སེམས་ལ་དོན་དངོས་སུ་གནོད་པ་སྐྱེལ་བའི་ཉེན་དུ་བྱུང་སྟེ་ཞེས་སོགས་ཀྱི་ཚུལ་བཤད་པ། ས་ལྟ་མི་སེམས་པ་རྣམས་ལ་ཞུ། ད་བྱང་ཆུབ་སེམས་དཔའ་བྱ་བའི་ཆོས་ནི། རྒྱལ་སྲས་ཆེན་པོ་ཞི་བ་ལྷ་ཡིས་གསུངས་པའི། བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ་ཞེས་བྱ་བའི་གཞུང་བཟང་ཡིད་བཞིན་གྱི་ནོར་བུ་ལྟ་བུ་འདི་ནི་ཡིན་ལ། ད་དེ་ལ་ལེའུ་བཅུ་ས་བཅད་བཞིའི་ཁོངས་སུ་བསྡུས་པ་ལས། དང་པོ་གསུམ་པོ་གོང་དུ་སོང་ནས་གཉིས་པ། བྱང་སེམས་ཆོས་གསུམ་བཤད་པ་མི་ཉམས་པར་བྱེད་པའི་ལེའུ་གསུམ་གྱི་ནང་ནས། དེ་ནས་བག་ཡོད་བསྟན་པའི་ལེའུ། འོ་དེ་ཡིན་པ་རེད། འོ་ཡ། བག་ཡོད་ལེའུ་ཟེར་གྱི་དེ་རེད། ད་བག་ཡོད་པར་བྱའོ་ཟེར། བསླབ་པ་སྡོམ་པ་བསྲུང་ཚར་དུས་དེ་ནི་བག་ཡོད་ཟེར་གྱི་དེ་བསྟེན་དགོས་ཀྱི་རེད། ལུས་ངག་ཡིད་གསུམ་དེ། དེ་ནི་གཟབ་གཟབ་བྱས་ནས་ད་ལྟ། འཇུག་ལྡོག་གི་གནས་ལ་བཟོད་པ་ལྷུར་བླངས་པ་ཟེར། འཇུག་དགོས་ས་འཇུག་ཅེས་བྱ་བ་དེ། ལས་ཀ་ལས་དགོས་རྒྱུ་གང་ཡིན་པ། དེ་ཤེས་པ། སྤང་དགོས་རྒྱུ་གང་ཡིན་པ་དེ་ཤེས་པ་བྱས། ཤེས་པའི་སྟེང་ནས་དེ་ནས་ལག་ལེན་བསྟར་ནས་གཟབ་གཟབ་བྱས་ནས་སྤང་དགོས་ཡ་དེ་ལ་མི་འཇུག་པ། དེ་ནི་ཉམས་སུ་ལེན་དགོས་ཡ་དེ་མ་འདོར་བ་བྱས་ནས་གཟབ་གཟབ་བྱེད་དགོས་རེད། འོ་དེ་འདྲ་བྱེད་པ་དེ་དུས་རྒྱུན་དུ་གཟབ་གཟབ་བྱེད་དགོས་པ་དེ་བག་ཡོད་བྱ་བ་ཟེར། འོ་དེ་འདྲ་བྱེད་པ། ད་ལས་ཀ་གང་དང་གང་ཡིན་ན་ཡང་། སྣང་མེད་མ་ཡིན་པ་སོ་སོ་སེམས་ཀྱིས་ཅིག་དོ་སྣང་ཡོད་པའི་སྒོ་ནས་ལས་ཀ་དེ་ལས་ན་ལས་ཀ་དེ་མཐར་ཕྱིན་པ་ཡག་པོ་ཅིག་འགྲོ་གི་ཡོད་པ། ད་ལས་ཀ་དེ་སྣང་མེད་བྱས་ནས་སེམས་ལ་མ་བཞག་པ་བྱས་ནས་དེ་ནི་དེ་ག་སེ་རྣམ་གཡེང་གི་སྒོ་ནས་བྱས་པ་ཡིན་ན་དེ་ལས་ཀ་དེ་མཐའ་མ་འཁྱོལ་བ། ལས་ཀ་དེ་བར་ཆད་ཡོང་བ་འོ་དེ་འདྲ་ཡོང་གི་རེད། དེ་འདྲ་བྱས་དུས་ད་འདི་གལ་ཆེ་ཤོས་ད་ལྟ་བྱང་ཆུབ་སེམས་དཔའི་བསླབ་པ། བྱང་ཆུབ་སེམས་དཔའ་སྡོམ་པ་བླངས་ཚར་དུས་དེ་མི་ཉམས་པ་ཅིག་སྲུང་དགོས་རེད། དེ་མི་ཉམས་པའི་སྲུང་བའི་ཐབས་གཙོ་བོ་དེ་ད་དང་པོ་འདྲ་བོ་རྐང་པ་དང་པོ་འདྲ་བོ་དེ་བག་ཡོད་བསྟེན་དགོས་ཀྱི་རེད་ཟེར་དེ་ཡིན་པ། བག་ཡོད་ཟེར་དུས་དུས་རྒྱུན་དུ་གཟབ་གཟབ་བྱེད་དགོས་ཀྱི་རེད་ཟེར། འོ་དེ་རེད། ད་བག་ཡོད་བསྟེན་ཚུལ་དེ་ལ། ད་ནང་བཞིན་བག་ཡོད་ཟེར་གྱི་དེ་ལས་སླ་པོ་ཅིག་གི་ཡང་མི་ཚང་མ་ལ་ཡོང་ཐུབ་ཀྱི་ཡོད་མ་རེད། ད་དེ་བག་ཡོད་སྐྱེད་པའི་གི་ཐབས། དེ་ནས་བསྒྲུབ་བྱ་བསླབ་པ་ལ་བསམ་ནས་བག་ཡོད་བསྟེན་པ། རྟེན་དལ་འབྱོར་ལ་བསམ་ནས་བག་ཡོད་བསྟེན་པ། སྤང་བྱ་ཉོན་མོངས་ལ་བསམ་ནས་བག་ཡོད་བསྟེན་པ་ཟེར། ད་འདི་གསུམ་གྱི་གཙོ་བོ་དོན་དག་འདྲ་བོ་གཅིག་གི་སྡོམ་ཆེན་པོ་གསུམ་གྱི་སྒོ་ནས་བག་ཡོད་བསྟེན་པའི་གི་ཐབས་བཤད་དགོས། ད་དེ་གསུམ་གྱི་ནང་ནས་དེ་ནས་ཁ་སང་ང་ཚོ་ད་སྤང་བྱ་ཉོན་མོངས་ལ་བརྟེན་ནས་བག་ཡོད་བྱ་བ་ཟེར་ནས་གསུངས་པ་དེ། ད་འདི་ལ་ནང་གསེས་གསུམ་ཡོད་པ་གི་ནང་ནས་དེ་རིང་དེ་ཉོན་མོངས་ཇི་ལྟར་སྤོང་བའི་ཚུལ་ཟེར། ད་སྤང་བྱ་གི་ཉོན་མོངས་དེ་ཉེས་དམིགས་ཡིན་པ་ཤེས་པ་བྱས། ཉེས་དམིགས་ཀྱི་རང་བཞིན་ཟེར་ན་སྐྱོན་ཅན་གྱི་རང་བཞིན། རང་གི་རྒྱུད་ལ་ཡོད་པའི་འདོད་ཆགས་ཁོང་ཁྲོ་ང་རྒྱལ་མ་རིག་ཟེར་གྱི་ཡོད་རེད་བ། འདི་ཚོ་དེ་རང་ལ་ཕན་ཐོགས་མཁན་ཞིག་མ་ཡིན་པ། རང་ལ་གནོད་པ་བྱེད་མཁན་ཞིག་ཡིན་པ། དེ་ཧ་མ་གོ་བ་ཡིན་ན་དེ་ནི་ཁོ་སྤོང་ཐབས་ཤེས་བརྩོན་དགོས་མ་རེད། དེ་འདྲ་བྱས་དུས་དང་པོ་དེ་ཤེས་པ་བྱས། ཉེས་དམིགས་ཀྱི་རང་བཞིན་ཡིན་པ། དེ་ནས་དེ་ཤེས་ནས་ག་རེ་བྱེད་དགོས་ཀྱི་ཡོད་རེད་ཟེར་ན། དེ་ནས་ཉོན་མོངས་པ་དེ་སྤོང་དགོས་ཀྱི་ཡོད་རེད། སྡུག་ཅག་དེ་སྤང་ཐུབ་ཀྱི་ཡོད་རེད། མེད་པ་བཟོ་དགོས་ཀྱི་ཡོད་རེད། སོ་སོ་རྒྱུད་ལ་གོ་མ་ཆོད་སྐྱོན་ཅན་གྱི་རང་བཞིན་དེ། ད་དེ་སྤོང་བའི་སྐབས་སུ་དེ་ནས་བརྩོན་འགྲུས་བསྟེན་དགོས་ཀྱི་ཡོད་རེད། ཏོག་ཙམ་དཀའ་ལས་རྒྱག་དགོས་ཀྱི་ཡོད་རེད། ལུས་ངག་གི་དཀའ་ངལ་རོ་ཏོག་ཏོག་ཙམ་ཆུང་ཆུང་འཕྲད་སོང་བས་དེ་བཟོད་པ་སྒོམ་དགོས་ཀྱི་ཡོད་རེད། འོ་དེ་བྱས་ཏེ། ཉོན་མོངས་སྤོང་བའི་སྐབས་སུ་ལ་དེ་ནས་དཀའ་སྤྱད་ལ་བཟོད་དགོས་པ་བསྟན་པ་ཟེར། རྩ་བའི་ས་བཅད་གཉིས་པ་རེད། ད་ཉོན་མོངས་ཉེས་དམིགས་ཡིན་པ་ཤེས་པ། དེ་སྤོང་བ་ལ་དཀའ་སྤྱད་ཡང་བཟོད་ཐུབ་ས་རེད། དེ་འདྲའི་འདུག་ན་ད་ག་འདྲས་སེ་སྤོང་དགོས་རེད་བ། སྤོང་སྟངས་དེ་ག་འདྲ་སྤོང་དགོས་ཀྱི་རེད་ཟེར་ན། ད་གསུམ་པ་རྩ་བའི་གསུམ་པ་ཉོན་མོངས་ཇི་ལྟར་སྤོང་བའི་ཚུལ་ཟེར། འོ་དེ་བཤད། དཔེར་ན། ད་ཇག་པ་འདྲ་བོ་ཅིག་ལུང་པ་ལ་ཇག་བརྒྱབ་ནས་གནོད་པ་སྐྱེལ་གྱི་མཁན་ཅིག་ཡོད་ན། དང་པོ་དེ་ཁོ་སྡུག་ཅག་ཡིན་པ་ཤེས་དགོས་ཀྱི་ཡོད་རེད། ཁོ་མི་སྡུག་ཅག་ཡིན་པ་ཕར་ཕུད་ན་མ་གཏོགས། ད་སོ་སོ་ལུང་པ་ལ་སྐྱོན་རྒྱག་གི་ཡོད་པ། དཀའ་ངལ་སྤྲད་ཀྱི་ཡོད་པ་ཤེས་པ་བྱེད་དགོས། ཤེས་ནས་དེ་འདི་ཕར་ཕུད་པ་ལ་ལས་སླ་པོ་ཡོད་མ་རེད། ད་ཡང་དེ་ལ་ཁ་གཏད་བཅག་ཡ་དང་དམག་འདྲ་བོ་བཏོན་ནས་དཀའ་ལས་ག་རེ་བྱུང་ན་ཡང་བཟོད་ཐུབ་པ་བྱེད་ཀྱི་ཡིན་ཟེར་ཁས་ལེན་དམ་བཅའ་དགོས། ད་དེ་ཕར་ཕུད་པ་ལ་ཐབས་ཤེས་ག་འདྲ་དགོས་ཀྱི་ཡོད་རེད་ཟེར་ན། ཕུད་སྟངས་ཀྱི་ཐབས་ཤེས་ཅིག་དགོས་ཀྱི་ཡོད་རེད་བ། འོ་དམག་རྒྱག་དགོས་ཀྱི་ཡོད་ན། ཆེ་ཆེ་ཆུང་ག་རེ་བྱེད་དགོས་ཀྱི་ཡོད་ན་དེ་ཐབས་ཤེས་དགོས། འོ་དེ་ནང་བཞིན་རེད། ད་ཉོན་མོངས་པ་སྐྱོན་ཅན་གྱི་རང་བཞིན་ཡིན་པ་ཤེས་པ། དེ་ལས་སྤང་འདོད་ཡོད་པ། སྤང་བའི་སྐབས་སུ་དཀའ་ངལ་ལ་ཡང་བཟོད་པ་བྱེད་ཐུབ་ཀྱི་ཡོད་པ་ཡིན་ན་ཡང་། དེ་སྤོང་སྟངས་འདྲ་བོ་ག་འདྲ་སྤང་དགོས་ཀྱི་རེད། ཉོན་མོངས་པ་དེ་མེད་པ་བཟོ་སྟངས་ག་འདྲ་བྱེད་དགོས་ཀྱི་རེད་ཟེར་ན། ད་དེ་རིང་འདིར་ཉོན་མོངས་ཇི་ལྟར་སྤོང་བའི་ཚུལ་ཟེར་དེ་དེ་རེད། དེ་ཡང་ཁ་སང་ད་འདི་ལ་བདག་གིས་ཞེན་བྱ་ཞིང་། འཁོན་དུ་བཟུང་ནས་གཡུལ་སྤྲད་དེ། རྣམ་པ་དེ་འདྲ་ཉོན་མོངས་པས། ཉོན་མོངས་འཇོམས་པར་མ་རྟོགས་སོ་ཟེར་དེ་རེད། དེ་བྱས་ཏེ། ཉོན་མོངས་པ་འདི་ལ་བདག་གིས་འདི་ལ་ཞེན་བྱ་ཞིང་ཟེར་ན། ཉོན་མོངས་པ་སྤོང་བྱེད་ཀྱི་གཉེན་པོ་འདི་ལ་ཞེན་པ་བྱ་ཞིང་། སྤོང་བྱེད་ཀྱི་གཉེན་པོ་དེ་ག་རེ་རེད། ད་བྱང་ཆུབ་ཀྱི་སེམས་སྒོམ་ནས་བདག་མེད་རྟོགས་པའི་ཤེས་རབ་དེ་ཚོ་རེད། དེ་ཚོ་གི་ཐོས་བསམ་སྒོམ་གསུམ་བྱེད་དགོས་དེ་རེད། དེ་ནི་དེ་ལ་འཁོན་དུ་བཟུང་ནས་ཟེར་ན། འཁོན་དུ་བཟུང་ཡ་དེ་སྤང་བྱ་ཉོན་མོངས་པ་དེ་རེད། དེ་ལ་འཁོན་དུ་བཟུང་ནས་དེ་ནི་གཡུལ་སྤྲད་དགོས། གཡུལ་སྤྲད་ཟེར་ན་དམག་འཐབ་པ་ནང་བཞིན་རེད། སྤང་བྱ་དང་གཉེན་པོ་གཉིས་པོ་དེ་ཕན་ཚུན་གཡུལ་སྤྲད་དགོས་རེད། སྤང་གཉེན་གཡུལ་སྤྲད་ཟེར་གྱི་རེད། སྤང་གཉེན་དངོས་སུ། སྤང་བྱ་དང་གཉེན་པོ། སྤང་བྱ་དེ་ལ་གཉེན་པོ་དངོས་སུ་གི་བསྒོམས་ནས། སོ་སོ་བསྒོམས་ནས་དེ་ནི་མེད་པ་བཟོ། ད་དེ་འདྲའི་བྱེད་པའི་སྐབས་སུ་རྣམ་པ་དེ་འདྲ་ཟེར་དུས་སྤང་བྱ་དང་གཉེན་པོ་གཉིས་ལ། སྤང་བྱ་ལ་གཡུལ་སྤྲད་ནས་འཁོན་དུ་འཛིན། གཉེན་པོ་ལ། དེའི་སྐབས་ཀྱི་གཉེན་པོ་ལ་ཞེན་པ་བྱ་བ་དེ། རྣམ་པ་ཟེར་ན་ཕར་ལྟ་ས་ལ་ཉོན་མོངས་པའི་རྣམ་པ་ལྟ་བུ་དེ་རེད། ཁོ་གཅིག་ལ་ཆགས་ཤིང་གཅིག་ལ་འཁོན་དུ་བཟུང་བ་རེད་བ། འོ་དེ་ལ་དེའི་རྣམ་པ་དེ། ཡིན་ན་ཡང་རྣམ་པ་དེ་འདྲ་བའི་གི་ཉོན་མོངས་པ། ཉོན་མོངས་པའི་གི་རྣམ་པ་ཅན་དེ། ཉོན་མོངས་འཇོམས་བྱེད་མ་རྟོགས་སོ་ཟེར་ན། གནས་སྐབས་གཅིག་ལ་དེ་དགོས་ཀྱི་ཡོད། ད་ལས་དང་པོ་པ། དེ་འདྲ་ཅིག་མ་ཡིན་ན་ཐབས་ཤེས་ཡོད་མ་རེད། ཉོན་མོངས་སྤོང་བའི་ཐབས་ཤེས་དེ་ལ་དེ་འདྲ་ཅིག་ནི་སྤོང་དགོས་ཀྱི་ཡོད་རེད་མ་གཏོགས་སྤོང་ཐུབ་ཀྱི་ཡོད་མ་རེད། འཕགས་པའི་གང་ཟག་ནང་གི་སྤོང་སྟངས་དེ་ཡང་ཁ་ཁ་རེད། འཕགས་པའི་གང་ཟག་ནང་ཡིན་ན་དེ་འདྲའི་གི་འཁོན་དུ་བཟུང་ནས་གཡུལ་སྤྲད་ནས་ཅིག་རྣམ་རྟོག་སྤང་དགོས་ཀྱི་ཡོད་མ་རེད། ཁོ་རྟོག་མེད་ཤེས་པའི་ཟག་མེད་ཀྱི་རྣམ་པ་མི་རྟོག་པའི་ཡེ་ཤེས་ཟེར་གྱི་རྒྱུད་བཤད་སོང་ན་དེ་གི་སྤོང་སྟངས་དེ་ཡང་མི་གསལ། འོ་དེ་མ་ཡིན་པའི་ལས་དང་པོ་པ་ནང་གི་སྤོང་སྟངས་དེ་ག་འདྲ་ཅིག་རེད། དེ་ཉོན་མོངས་འཇོམས་བྱེད་མ་རྟོགས་སོ་ཟེར་ན། སྤང་བྱ་དང་གཉེན་པོ་གཉིས་ཀྱི་ནང་ནས་གཉེན་པོ་རེད་མ་གཏོགས་འདིའི་སྐབས་སུ་སྤང་བྱ་ཡི་ཁོངས་སུ་མ་གཏོགས་སོ། གནས་སྐབས་སྤང་བྱ་མ་ཡིན་ཟེར་གྱི་ཡིན། དེ་ནས་བདག་ནི་བསྲེགས་ཏེ་བསད་གྱུར་ཏམ། བདག་གི་མགོ་བོ་བཅད་ཀྱང་བླ། རྣམ་པ་ཀུན་ཏུ་ཉོན་མོངས་པའི། དགྲ་ལ་འདུད་པར་མི་བྱའོ། ད་འདི་དངོས་སུ་གཡུལ་སྤྲད་པའི་སྐབས་སུ་རེད་བ། དངོས་སུ་གཡུལ་སྤྲད་ཟེར་དུས་དམག་འདྲ་བོ་རྒྱག་གི་ཡོད་ན། ད་ཕ་གིའི་དམག་དེ་དགྲ་བོ་དེ་ཐུབ་པའི་ཆེད་དུ་ག་རེ་བྱུང་ན་ཡང་སོ་སོ་ག་རེ་བྱུང་ན་བློས་བཏང་མཆོང་དགོས་ཀྱི་ཡོད་རེད། ཕ་གི་མ་ཐུབ་ཀྱི་བར་དེ་འདྲའི་མ་བྱས་པ་དེ་ནས་ང་ལ་ཏོག་ཙམ་ཅིག་མདའ་འདྲ་མདུང་འདྲ་ཅིག་ཕོག་འོང་སར་སོང་ན་བྲོས་འགྲོ་ན། ཤི་ཤི་བྱས་ན་དེ་ནི་ཕ་གི་ཁོ་དགྲ་ཐུབ་ཀྱི་མ་རེད་བ། སོ་སོ་ཕམ་རེད་བ། དེ་ག་ནང་གི་ད་ཉོན་མོངས་པ་དང་གཡུལ་སྤྲད་ནས་ཉོན་མོངས་པ་སྤོང་བའི་སྐབས་སུ་ཡང་དེ་ནི་དེ་འདྲ་བྱེད་དགོས་ཀྱི་ཡོད་རེད་ཟེར་ན། བདག་ནི་བསྲེགས་ཏེ་བསད་གྱུར་ཏམ། བདག་ནི་མེ་གི་ནང་དུ་བསྲེགས་པ་དང་། ཡང་ན་ཅིག་མཚོན་ལ་སོགས་པ་བརྒྱབ་ནས་བསད་པ་ཡིན་ན་ཡང་འགྲིག་གི་འདུག་མེ་གིས་བསྲེགས་ན་ཡང་འགྲིག་གི་འདུག་བསད་ན་ཡང་འགྲིག་གི་འདུག་བདག་གི་མགོ་བོ་བཅད་ཀྱང་བླ། བདག་གི་མགོ་བོ་བཅད་སོང་ན་ཡང་ལས་སླ་ཟེར་ན་ལས་སླ་པོ་རེད། དེ་ཧ་ལས་ཡ་གང་མི་འདུག་ཟེར། རྣམ་པ་ཀུན་ཏུ་ཉོན་མོངས་པའི་དགྲ་ལ་འདུད་པར་མི་བྱའོ། རྣམ་པ་ཀུན་ཏུ་ཉོན་མོངས་པའི་དགྲ་ལ་གུས་ཞབས་བྱེད་ཀྱི་མིན། ད་གུས་ཞབས་བྱེད་ཀྱི་མིན་ཟེར་དུས་ག་རེ་རེད་ཟེར་ན། བདག་ལ་གཅིག་རྒྱབ་རྡུང་ག་རེ་བྱུང་ན་ཡང་ཁོང་ཁྲོ་ལངས་ཀྱི་མིན་ཟེར་གི། ཁོང་ཁྲོ་ལངས་ན་ཉོན་མོངས་པ་ལ་གུས་ཞབས་བྱེད་ཚར་བ། དེ་ག་ནང་བཞིན་གྱི་ཅིག་རྒྱུ་དཔལ་འབྱོར་འདྲ་བོ་འཕྲོག་ན་ཡང་ཆུང་ཆུང་རེད་བ་དེ་ཚོ། ད་ཆེ་ཡ་ལ་ང་ལ་ཚེ་འདི་ལ་གནོད་པ་ཆེ་ཤོས་དེ་བསད་སོང་ན་ད་གནོད་པ་ཆེ་ཤོས་དེ་རེད་བ། མགོ་བཅད་སོང་ན་གནོད་པ་ཆེ་ཤོས་དེ་རེད་བ། དེ་འདྲའི་བྱས་པ་ཡིན་ན་ཡང་ཉོན་མོངས་པ་ལ་འདུད་པ་བྱེད་ཀྱི་མེད། ཁོང་ཁྲོ་ལངས་ཀྱི་མེད། འོ། དེ་འདྲའི་བྱས་ནས་ཉོན་མོངས་པ་དབང་དུ་མ་འགྲོ་བ་བྱེད་ཀྱི་ཡིན་ཟེར། འོ་དེ་བྱས་པ་རེད། དེ་འདྲའི་གི་ད་ཁས་བླངས་དམ་བཅའ་བརྟན་པོ་ཡོད་ན་ཉོན་མོངས་པ་ལས་སླ་པོ་སྤང་ཐུབ་ཀྱི་ཡོད་རེད། ལས་སླ་པོ་བྱས་ནས་སྤོང་དགོས། སོ་སོ་གི་ངོས་ནས་ཅིག་གྲ་སྒྲིག་འདྲ་བོ་བྱེད་མ་ཐུབ་པ་ཞིག་རེད་བ། སྤང་ཐུབ་ལ་མི་ཐུབ་ལ་སང་དེ་འདྲའི་བྱས་ནས་ལེ་ལོ་དབང་གིས་ལྷག་འགྲོ་གི་ཡོད་རེད་མ་གཏོགས་པའི་གི་ཁས་ལེན་དམ་བཅའ་དེ་འདྲའི་གི་བརྟན་པོ་ཅིག་ཡོད་ན་ཉོན་མོངས་པ་སྤོང་བ་ལ་དཀའ་ལས་ཡོད་མ་རེད། རྣམ་པ་ཀུན་ཏུ་ཉོན་མོངས་པའི་དགྲ་ལ་འདུད་པར་མི་བྱའོ་ཟེར། དཔེར་ན་ཕ་རོལ་པོའི་གི་དགྲ་འདྲ་ཞིག་འཛིན་གི་ཡོད་ན་ཡང་དེ་འདྲའི་གི་མི་ངན་པ་ཞིག་ཁ་ཤས་ཤིག་ཡོད་ན། ད་ང་བསད་མགོ་བཅད་ན་ཡང་ཁོ་ཚོར་མགོ་བཏགས་གི་མིན་འཛིང་གི་ཡིན་ཟེར་དེ་འདྲའི་གི་ཐག་བཅད་ཐུབ་མཁན་ཡོད་ན་དེ་ནི་དགྲ་ལས་ཐོབ་གི་རེད་བ། ད་ག་དགྲ་བོ་ལས་ཐོབ་གི་རེད་བ། འོ་འདི་འདྲ་མེད་ན་ཐོབ་གི་མ་རེད། ད་དེ་ལ་གཅིག་པ་ད་ལྟ་འདི་གཙོ་བོ་སོ་སོ་གི་རྒྱུད་ཀྱི་ཉོན་མོངས་པ་དགྲ་བོ་དེ་ལ་གཡུལ་སྤྲད་སྟངས་བཤད་གི་རེད། དགྲ་ལ་འདུད་པར་མི་བྱའོ་ཟེར། ཐ་མ་དགྲ་བོ་ཡུལ་ནི་ཆུང་ཡང་ནི། ཡུལ་གཞན་དག་ཏུ་གནས་ཤིང་ཡོངས་བཟུང་ནས། ནུས་པར་བལྟས་ནས་དེ་ནི་ཕྱིར་བཟློག་གི། ཕྱིར་བཟློག་གི། ཉོན་མོངས་དགྲ་ཚུལ་དེ་དང་འདྲ་བ་ཡིན་ཟེར། ད་འདི་ཡང་དཔེ་གཞན་པ་ཅིག་བཤད་པ་རེད། ཐ་མ་ད་ཉོན་མོངས་པ་སྤོང་ཚུལ་དེ། སྤོང་སྟངས་དེ་རེད་བ། ཐ་མལ་པའི་གི་དགྲ་བོ་སྤངས་ནས་ཕ། ཐ་མལ་པའི་དགྲ་བོ་ཟེར་ན་སྤྱིར་བཏང་གི་གཅིག་འཇིག་རྟེན་ལ་དགྲ་ཟེར་གྱི་རེད་བ། སོ་སོ་ལུང་པ་ལ་དགྲ་རྒྱག་མཁན། ཇག་པ་རྒྱག་མཁན། རྐུ་མ་རྒྱག་མཁན། ཡང་ན་སོ་སོ་ལ་མི་དགའ་ཡ་གི་ཅིག་ལུང་པ་ཕན་ཚུན་ཡིན་ན་རེད། རྒྱལ་ཁབ་ཕན་ཚུན་ཡིན་ན་རེད། གཅིག་གཅིག་མི་དགའ་ནས་དགྲ་རྒྱག་གི་ཡོད་རེད་བ། དེ་འདྲའི་གི་དེ་དང་འདྲ་གི་མ་རེད་ཟེར། ཉོན་མོངས་པ། ཐ་མལ་དགྲ་ཟེར་དེ་ག་རེ་ཟེར་ན། ཐ་མལ་དགྲ་བོ་ཡུལ་ནི་ཆུང་ཡང་ནི། ཡུལ་གཞན་དག་ཏུ་བཟུང་ནས་ཡོངས་བཟུང་། དཔེར་ན། སོ་སོ་ལུང་པ་གཅིག་གི་ནང་བསྡད་ཡོད་པ་ཅིག་རེད་བ། ད་ལུང་པ་གཅིག་གི་ནང་བསྡད་ཡོད་དུས་མི་དགའ་ས་གི་དགྲ་བོ་དེ་དང་དགྲ་བརྒྱབ་ནས། དགྲ་བོ་དེ་ལུང་པ་འདིའི་ནང་བསྡད་མ་བཅུག་ནས་ཚང་མ་ཕུད་བཞག་པ་ཡིན་ན། ཕར་ཕུད་བཞག་པ་ཡིན་ན་ཡང་ཕ་རོལ་མི་དེ་ཁོ་མི་གཅིག་ཡིན་དུས་ཡང་ས་ཆ་གཞན་དག་ཅིག་ལ་འགྲོ་ནས་ཁོ་རང་དེ་ན་ལ་གནས་བཅའ་ནས་དེ་ན་ལ་ཁང་པ་བཟོ་བསྡད་ནས་ཡང་བསྐྱར་ཚུར་དགྲ་རྒྱག་དགོས། སོ་སོ་ག་རེ་རེད་ཟེར་ན། ཁོ་རང་ཏོག་ཙམ་ཡར་རྒྱས་འདྲ་བོ་འགྲོ། དགྲ་རྒྱབ་ཐུབ་ཡག་གི་ནུས་པ་ཡོད་པ་རེད་སོང་ན་དེ་རྒྱག་གི་རེད་བ། ད་ང་ཚུར་ཕུད་མཁན་གྱི་མི་དེ་ཁོ་རང་མི་དགའ་ས་ཡིན་དུས་ཡང་བསྐྱར་ཚུར་ཡོང་ནས་ཁོ་ལ་དགྲ་རྒྱག་ཡོང་གི་རེད་ཟེར། ཡུལ་གཞན་དག་ཏུ་གནས་ཤིང་ཡོངས་བཟུང་ནས་ཟེར། ནུས་པ་བལྟས་ནས་དེ་ནི་ཕྱིར་བཟློག་གི། ནུས་པ་བལྟས་ཟེར་དུས་ཁོ་ཡར་རྒྱས་འགྲོ་ནས་ཁོ་རང་གི་དམག་རྒྱག་ཡག་གི་ཅིག་ཆ་རྐྱེན་འདྲ་བོ་ཚང་མ་ཡར་རྒྱས་འགྲོ་རུང་དམག་དེ་ཚོ་ཡག་པོ་རེད་ནས་ཁོ་ལ་དགྲ་བརྒྱབ་ན་ངས་ཁོ་ལ་གླགས་འཁེལ་ས་རེད། ཐུབ་ས་རེད་བསམ་བསམ་འདྲ་བོ་དེ་འདྲ་བྱས་སོང་ན་ཡང་བསྐྱར་ཚུར་སླེབས་ཡོང་གི་རེད་ཟེར། ཚུར་སླེབས་ནས་དེ་ནས་དགྲ་རྒྱག་ཡོང་གི་རེད་ཟེར། ཐེངས་མ་གཅིག་ཕར་ཕུད་ཡག་གི་ཕན་ཐོགས་མ་རེད་ཟེར། ཐེངས་མ་གཅིག་ཕུད་པ་ཡིན་ན་ཡང་ཡང་བསྐྱར་ཁོ་ཚུར་སླེབས་ཡོང་གི་རེད་ཟེར། འཇིག་རྟེན་པའི་གི་དགྲ་ཟེར་རྒྱུ་དེ་དེ་འདྲ་ཞིག་རེད་ཟེར། ཉོན་མོངས་དགྲ་ཚུལ་དེ་དང་འདྲ་བ་ཡིན། ད་འོ་ན་རང་གི་རྒྱུད་ལ་ཡོད་པའི་གི་ཉོན་མོངས་པ་དང་གཉེན་པོ་སྤྲད་ནས་ཉོན་མོངས་པ་སྤངས་པ་ཡིན་ན། ཡང་བསྐྱར་ཉོན་མོངས་པ་ཚུར་སླེབས་ཡོང་གི་རེད་པས་ཟེར་ན། ཉོན་མོངས་པ་ཡང་བསྐྱར་སླེབས་ཐུབ་མ་རེད་ཟེར། རྩ་བ་དྲུངས་འབྱིན་ནས་ཟེར་གི་རེད། ཉོན་མོངས་པ་རྩ་བ་ནས་གཅིག་སྤངས་པ་ཡིན་ན། དེ་ནས་ཡང་བསྐྱར་ཉོན་མོངས་པ་ཟེར་གྱི་དེ་ཡོང་ཡ་ཡོད་མ་རེད། རྩ་བ་དྲུངས་འབྱིན་ནས་སྤངས་སོང་བ་ཡིན་ན་ཉོན་མོངས་དགྲ་ཚུལ། དཔེར་ན་རང་གི་སེམས་ཀྱི་རྒྱུད་ལ་ཉོན་མོངས་པའི་གི་བག་ཆགས་དང་བཅས་པ་མེད་པ་བཟོ་ཐུབ་ན། གཅིག་བཟོ་ཐུབ་ན་ཡང་བསྐྱར་ཚུར་སླེབས་ཡོང་ཡ་ཟེར་གྱི་དེ་ཡོད་མ་རེད། ཉོན་མོངས་དགྲ་ཚུལ་ཟེར་གྱི་ཡང་བསྐྱར་སླེབས་ཡོང་ཡ་ཡོད་མ་རེད་ཟེར། ཐ་མལ་པའི་དགྲ་བོ་དང་འདྲ་མ་རེད། ལས་སླ་ཡོད། ཐ་མལ་དགྲ་བོ་ཡིན་ན་ཐེངས་མ་གཅིག་ཕུད་ན་ཡང་བསྐྱར་ཡང་བསྐྱར་ཚུར་སླེབས་ཡོང་གི་རེད་བ། ཉོན་མོངས་དགྲ་ཚུལ་ཟེར་གྱི་དེ་དངོས་གནས་བྱས་ན་དེ་ལས་ལས་སླ་བ་ཡོད་པ་དང་། ཉོན་མོངས་དགྲ་ཚུལ་དེ་དང་འདྲ་བ་ཡིན་ཞེས། འོ་ན་ཉོན་མོངས་ཟེར་གྱི་དེ་ག་འདྲས་སྤང་དགོས་ཀྱི་ཡོད་ཟེར་ན། ཉོན་མོངས་ཉོན་མོངས་ཤེས་རབ་མིག་གིས་སྤང་། བདག་ཡིད་ལས་བསགས་གང་དུ་འགྲོ་བ་སོགས། གང་དུ་དམིགས་ནས་བདག་གནོད་བྱ་ཞིང་། བློ་གཞན་དག་ལ་བརྩོན་པ་མེད་པར། ཉོན་མོངས་ཟེར་གྱི་དེ། ཉོན་མོངས་ཉོན་མོངས་ཤེས་རབ། ཉོན་མོངས་པ་ཟེར་གྱི་དེ། ས་ཆ་གཞན་ལ་ཕར་ཕུད་པ་ཡིན་ན། རང་གི་སེམས་ཀྱི་རྒྱུད་ནས་ཕར་ཕུད་ནས་མེད་པར་སྤངས་པ་ཡིན་ན། ཁོ་ག་ཤེད་ས་ཆ་གཞན་དག་འགྲོ་ནས་ཡང་བསྐྱར་ཚུར་སླེབས་ཡོང་བ་ལྟ་བུ་དེ་འདྲ་ཞིག་མ་རེད། ཐ་མལ་པ་དགྲ་བོ་ནི། ཉོན་མོངས་ཉོན་མོངས་ཤེས་རབ་མིག་གིས་སྤང་ཟེར། ཉོན་མོངས་པ་ཟེར་གྱི་དེ། ཉོན་མོངས་པ་ཉོན་མོངས་པ་ཟེར་ག་རེ་རེད་ཟེར་ན། དེ་བརྟག་དཔྱད་བྱས་ན། ཤེས་རབ་མིག་གིས་སྤང་ཟེར་ན། བདག་མེད་རྟོགས་པའི་ཤེས་རབ། དཔེར་ན་རང་གི་རྒྱུད་ལ་ད་ཉོན་མོངས་པ་ཆགས་སོགས་སྐྱེ་བའི་གི་རྒྱུ་ངོ་མ་འདྲ་བོ་དེ་བདག་འཛིན་ཟེར་གྱི་རེད། བདག་འཛིན་རེད་བ། བདག་ཏུ་འཛིན་པ་ཟེར་བདག་འཛིན། བདག་འཛིན་མ་རིག་པ་ཟེར་གྱི་དེ་གི་ཡུལ་ག་རེ་ཟེར་ན་བདག་ཟེར་གྱི་རེད། ད་ཤེས་རབ་མིག་གིས་སྤང་ཐོས་བསམ་སྒོམ་གསུམ་བྱས་ནས་བདག་ཟེར་གྱི་དེ་ཡོད་མེད་བཙལ་དགོས་ཀྱི་རེད་བ། བདག་ཟེར་གྱི་དེ་འདུག་མི་འདུག་བདག་ཟེར་གྱི་དེ་མེད་པ་རྟོགས་སོང་ན། བདག་མེད་མངོན་སུམ་དུ་རྟོགས་སོང་ན། དེ་ནི་བདག་འཛིན་ཟེར་གྱི་དེ་ཁོ་མེད་པ་རེད་འགྲོ། སྤངས་འགྲོ་གི་རེད། དཔེར་ན། ཐོ་ཡོར། ཐོ་ཡོར་འདྲ་བོ་ཅིག་ནི་མཚན་མོ་མི་ཡིན་པ་འཁྲུལ་བསྡད་ན་རེད་བ། མི་ཡིན་པ་ཞེད་སྣང་བྱས་ནས་འཁྲུལ་བསྡད་ཀྱི་ཡོད་ན། ཡག་པོ་ཅིག་བལྟས་ན། ཁོ་མི་མ་རེད་ཟེར། མི་ད་ཐོ་ཡོར་འདྲ་བོ་ཅིག་ནི་མཚན་ལ། ཐོ་འདྲ་ཞིག་ལ་ཕ་གིའི་མི་འདྲ་ཞིག་རྐུན་མ་འདྲ་ཞིག་འདུག་བསམ། ཞེད་སྣང་སྐྱེས་ན་འཁྲུལ་སོང་ན། དེ་ཡག་པོ་བལྟས་ན། མི་རེད་མི་འདུག་འདི་དེ་ག་ཤིང་སྡོང་འདྲ་ཅིག་གི་རྡོ་འདྲ་བ་ཅིག་རེད་འདུག་བསམ། ཡག་པོ་ཅིག་ཤེས་སོང་ན་ཁོ་རང་བཞིན་གྱིས་མི་འཛིན་མཁན་གྱི་རྟོག་པ་དང་སྐྲག་པ་ཚང་མ་དེ་རང་བཞིན་གྱིས་མེད་པ་རེད་འགྲོ་གི་རེད། འོ་དེ་འདྲ་གི་ཞེད་སྣང་དེ་ག་ཞིག་འགྲོ་ག་བ་འགྲོ་ཡོད་ཟེར་ན་འགྲོ་འགྲོ་ས་གང་ཡོད་མ་ཁོ་རང་བཞིན་གྱིས་མེད་པ་ཆགས་ཚར། དེ་ག་ནང་བཞིན་གྱི་ཉོན་མོངས་པ་ཟེར་གྱི་དེ་སྐྱེ་ས་གཙོ་བོ་བདག་འཛིན་རེད། བདག་འཛིན་ཟེར་གྱི་དེ་གིས་བདག་མེད་པ་ལ་ཡོད་པར་འཛིན་བསྡད་པ་ཞིག་རེད། བདག་ཟེར་གྱི་དེ་མེད་པ་ལ་ཡོད་པར་འཛིན་པ་ཡིན་དུས་བདག་མེད་རྟོགས་པའི་ཤེས་རབ་ཀྱིས་བདག་མེད་པ་ལ་མེད་པ་རྟོགས་སོང་ན་ཤེས་སོང་ན། དེ་ནས་རང་བཞིན་གྱིས་བདག་འཛིན་ཟེར་གྱི་དེ་སྤོང་འགྲོ་གི་རེད། འོ་དེ་རེད། ཉོན་མོངས་ཉོན་མོངས་ཤེས་རབ་མིག་གིས་སྤང་། བདག་མེད་རྟོགས་པའི་ཤེས་རབ་ཀྱིས་བདག་མེད་མངོན་སུམ་དུ་རྟོགས་སོང་ན། དེ་བདག་འཛིན་ཟེར་གྱི་དེ་མེད། དེ་ལ་བརྟེན་ནས་ཆགས་སོགས་ཀྱི་ཉོན་མོངས་པ་ཟེར་གྱི་དེ་ཡང་སྤང་འགྲོ་གི་རེད། དེ་ཡིན་དུས་ཤེས་རབ་མིག་གིས་སྤང་། བདག་ཡིད་ལས་ས་གང་དུ་འགྲོ་བ་དེ་དེ་བྱེད་དུས། བདག་གི་ཡིད་ལས་ས་པ་ཟེར་ན་རང་གི་སེམས་ཀྱི་འཁྲུལ་སྣང་ཅིག་རེད། བདག་འཛིན་ཟེར་གྱི་དང་ཉོན་མོངས་པ་ཟེར་གྱི་རྣམ་རྟོག་ཟེར་གྱི་དེ་ཚོ་ཚང་མ་སེམས་ཀྱི་འཁྲུལ་སྣང་ཅིག་གིས་ཤར་བསྡད་ཀྱི་རེད་མ་གཏོགས་བོད་ཀྱི་སེམས་ཀྱི་འཁྲུལ་སྣང་དེ་ཕར་བསལ་ནས། བསལ་ཟེར་ན་མེད་པ་མེད་པ་རེད་སོང་ན། ཁོ་ག་བར་འགྲོ་ཡོད་རེད་ཟེར་ན་འགྲོ་ས་བསྟན་རྒྱུ་ཅིག་ཡང་ཡོད་མ་རེད། འོ་ག་བར་འགྲོ་ནི་དཔེར་ན་ཐ་མལ་པའི་དགྲ་བོ་ནང་བཞིན་གྱི་ས་ཆ་ཅིག་ལ་གནས་བཅའ་ནས་ཡང་བསྐྱར་ཚུར་ཡོང་གི་རེད་བས་ཟེར་ན་དེ་འདྲའི་ཞེད་སྣང་ཡང་དགོས་ཀྱི་ཡོད་མ་རེད། དེ་བཞིན་དུ་སོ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 འི་སེམས་ཀྱིས་ཧ་མ་གོ་བ། སེམས་ཀྱི་རྣམ་རྟོག་གི་འཁྲུལ་བའི་དབང་གིས་ཨ་ནི་ཉོན་མོངས་པ་ཟེར་དེ་ཤེས། དེའི་གི་དབང་གིས་ད་སོ་སོ་གི་སྡུག་བསྔལ་མྱོང་བསྡད་ཀྱི་རེད་མ་གཏོགས་པའི་དངོས་གནས་ཤེས་རབ་ཀྱི་མིག་གིས་ཡག་པོ་ཅིག་ཤེས་སོང་ན་ཁོ་སྤོང་བདེ་པོ་ཅིག་དང་། སྤོང་སླ་པོ་ཅིག་འོ་དེ་འདྲ་ཅིག་ཡོད་རེད། བདག་ཡིད་ལས་ས་གང་དུ་འགྲོ་བ་ཡོད་ཞེས་གང་དུ་གནས་ནས་བདག་གནོད་བྱ་ཞིང་ས་ཆ་གཞན་དག་ཅིག་གནས་ནས། ཉོན་མོངས་པ་དེ་དག་སྤངས་ཚར་དུས་ཡང་བསྐྱར་ས་ཆ་གཞན་དག་ཅིག་ག་ཤེད་བསྡད་ནས་ཡང་བསྐྱར་ཚུར་ཡོང་གི་རེད་སླེབས་འོང་རེད་བསམ་བསམ་ཞེད་སྣང་འདྲ་བོ་དེ་འདྲའི་གང་ཡང་དགོས་ཀྱི་མ་རེད། ཁོ་གང་ཡང་འགྲོ་འགྲོ་ཟེར་འགྲོ་མཁན་ཅི་ཡང་ཡོད་མ་རེད། འགྲོ་ཡ་མེད་པ་ཡིན་དུས་ག་ཤེད་ཅིག་འགྲོ་ནས་གནས་བཅའ་ནས་ཡང་བསྐྱར་ཚུར་གནོད་པ་བྱེད་མཁན་ཅི་ཡང་གང་ཡང་ཡོད་མ་རེད། འོ་ཉོན་མོངས་པ་ཟེར་གྱི་དེ་གང་འདྲ་ཅིག་གང་དུ་གནས་ནས་བདག་གནོད་བྱ། བློ་གཞན་བདག་ལ་བརྩོན་པ་མེད་པས་སོ། འོ་ན་ག་རེ་རེད་ཟེར་ན་བློ་གཞན་ཟེར་ན་བློ་གྲོས་གཞན་པ། བློ་གྲོས་གཞན་པ་ཟེར་ན་རང་གི་སེམས་ཀྱི་ཤེས་རབ་མེད་པ། དེ་ནས་ཅིག་བསམ་བློ་གཏོང་མ་ཤེས་མཁན་དེ་འདྲའི་གི་བདག་ལ་བརྩོན་པ་མེད་པ་ཟེར་སོ། ཉོན་མོངས་པ་སྤོང་བའི་གི་བརྩོན་འགྲུས་མེད་པས་ཁོ་ན། བརྩོན་འགྲུས་སྐྱེད་མ་ཐུབ་ནས་རེད་བ། བརྩོན་འགྲུས་སྐྱེད་མ་ཐུབ་པའི་གི་རྒྱུ་མཚན་གྱི་ཐོག་ནས་ཉོན་མོངས་པ་ཟེར་གྱི་དེ་གི་གནོད་པ་བྱེད་བསྡད་ཀྱི་རེད་མ་གཏོགས་ཉོན་མོངས་སྤོང་བའི་གི་བརྩོན་འགྲུས་འདྲ་བོ་ཏོག་ཙམ་སྐྱེད་ཐུབ་ན་ཁོ་ཉོན་མོངས་ལས་སླ་པོ་ཞིག་སྤོང་ཐུབ་ཡོད། ཉོན་མོངས་ཟེར་གྱི་དེ་སྤོང་བ་གི་བརྩོན་འགྲུས་སྐྱེད་ན། དེ་ནི་ཉོན་མོངས་ཟེར་གྱི་དེ་ཐ་མལ་དགྲ་བོ་དང་མི་འདྲ་བའི་གི་སྤོང་རྒྱུ་ཡོད་པ་ཅིག་རེད། ཐེངས་མ་གཅིག་སྤངས་ནས་ཡང་བསྐྱར་གཅིག་ས་ཆ་གཞན་རང་ལ་གནས་ནས་ཚུར་ཡོང་རྒྱུ་འདྲ་བོ་དེ་འདྲས་མེད་པ། འོ་དེ་ཡིན་དུས་བརྩོན་པ་མེད་པ་ཟེར་རེད། བརྩོན་པ་ཡོད་ན་ཉོན་མོངས་པ་སྤོང་ཐུབ་ཀྱི་རེད་གསུངས། བློ་གཞན་བདག་ལ་བརྩོན་པ་མེད་པ་ཟེར། ད་གཞན་པ་ཅི་གསུངས་པ་ཉོན་མོངས་སྤོང་སྟངས་དེ་ལ། ཉོན་མོངས་ཉོན་མོངས་ཤེས་རབ་མིག་གིས་སྤང་། བདག་ཡིད་ལས་ས་གང་དུ་འགྲོ་བ་ཅི་ཟེར་བ། ཤེས་རབ་མིག་གིས་སྤང་དགོས་ཟེར། ཤེས་རབ་ཟེར་ན་བདག་མེད་རྟོགས་པའི་ཤེས་རབ། ཡང་ན་གནས་ལུགས་རྟོགས་པའི་ཤེས་རབ། དེ་འདྲའི་ཅིག་གིས་ཉོན་མོངས་སྤོང་དགོས་ཀྱི་རེད་ཟེར་བ། ད་གནས་ལུགས་རྟོགས་པའི་ཤེས་རབ་དེ་གིས་ཉོན་མོངས་ཟེར་རྒྱུ་དེ་ག་བར་འདུག་བཙལ་དགོས་ཀྱི་རེད། ཉོན་མོངས་པ་ཟེར་རྒྱུ་དེ་རང་གི་གཟུགས་པོ་ནང་ལ་འདུག་ཕྱི་ལ་འདུག་ཡང་ན་ཕ་རོལ་འདུག་ག་འདུག་བལྟ་ན་ཉོན་མོངས་པ་ཟེར་རྒྱུ་དེ་རྙེད་རྒྱུ་ཡོད་མ་རེད། དེ་འདྲའི་མ་རྙེད་སོང་ན། འདོད་ཆགས་འདྲ་བོ་ཅིག་སྐྱེས་ནི་རེད་བ། དཔེར་ན་འདོད་ཆགས་དྲག་པོ་ཅིག་སྐྱེས་སོང་ན་འདོད་ཆགས་ཟེར་རྒྱུ་དེ་ག་བར་འདུག་རང་གི་སེམས་ཀྱི་ནང་ལ་འདུག་ཕྱི་ལ་འདུག་མགོ་ལ་འདུག་རྐང་པ་ལ་འདུག་ག་བར་འདུག་ཅིག་ཁོག་པ་ནང་ལ་འདུག་ཕྱི་ལོགས་འདུག་བཙལ་ན་ཁོ་ཡོད་མ་རེད། བཙལ་ནས་རྙེད་རྒྱུ་ཡོད་མ་རེད། རྙེད་རྒྱུ་མེད་པ་ཡིན་དུས་རང་བཞིན་གྱིས་འདོད་ཆགས་ཟེར་རྒྱུ་དེ་ཞི་འགྲོ། རང་བཞིན་གྱིས་མར་ཞི་འགྲོ། འོ་ཁོང་ཁྲོ་ཡིན་ན་དེ་རེད། འདོད་ཆགས་ཞེ་སྡང་ཁོང་ཁྲོ་ག་རེ་ཡིན་ན་དེ་འདྲ་ཞིག་ཉོན་མོངས་སྤོང་ཟེར་རྒྱུ་དེ་ཤེས་རབ་མིག་གིས་སྤང་ཐུབ་ཀྱི་རེད་ཟེར། ད་འདི་རྩ་སྤོང་བཤད་དགོས་རེད། ཤེས་རབ་མིག་ག་འདྲ་སྤང་ཐུབ་ཀྱི་རེད་ཟེར་ན། ཉོན་མོངས་རྣམས་ནི་ཡུལ་ན་མི་གནས། དབང་ཚོགས་ལ་མིན་བར་ནའང་མིན་ཟེར། དེ་ལས་གཞན་ནའང་མིན་ན་འདི་དག་གང་གནས་འགྲོ་བ་ཀུན་གནོད་བྱེད། འདི་ནི་གཞུ་འདྲ་དེ་ཕྱིར་སྙིང་ལ་འཇིགས་སྤོང་བྱེད་ཕྱིར་བརྩོན་པ་བསྟེན། དོན་མེད་ཉིད་དུ་བདག་ལ་དམྱལ་སོགས་རྣམས་སུ་ཅི་སྟེ་གནོད་པར་བྱེད་ཞེས་བྱ་བ་སྟེ། ད་ཉོན་མོངས་རྣམས་ནི་ག་བར་འདུག་བཙལ་བ་ཡིན་ན་ཟེར། འདོད་ཆགས་ཁོང་ཁྲོ་ང་རྒྱལ་མ་རིག་ལྟ་བ་ཟེར་རྒྱུ་དེ་བཙལ་ན་ཡུལ་ན་མི་གནས་ཟེར་དུས་དཔེར་ན་ཕྱི་རོལ་གྱི་ཡུལ་ལ་ཡང་ཡོད་མ་རེད། དཔེར་ན་མིག་གིས་གཟུགས་མཐོང་ན་རེད་བ། མིག་གིས་གཟུགས་མཐོང་ན་གཟུགས་མཛེས་མོ་ལ་བལྟས་ནས་ཀྱི་འདོད་ཆགས་སྐྱེ་གི་རེད་བ། གཟུགས་ངན་པ་ལ་བརྟེན་ནས་ཀྱི་ཞེ་སྡང་སྐྱེ་གི་རེད། འོ། དེ་འདྲའི་བྱེད་དུས་འདོད་ཆགས་ཞེ་སྡང་སྐྱེ་ཡག་གི། འདོད་ཆགས་ཞེ་སྡང་དེ་སྐྱེ་ས་གི་ཡུལ་ཁོ་རང་ངོས་ལ་འདུག་པས། ཡང་ན་འདོད་ཆགས་དེ་འདོད་ཆགས་སྐྱེ་ས་གི་ཡུལ་གྱི་སྟེང་དུ་འདུག་པས། ཡང་ན་ཡུལ་ཅན་ཟེར་ནས་སོ་སོ་གི་བློ་ཡི་ནང་ལ་ཚུད་འདུག་བ། སོ་སོ་གི་མིང་དང་སོ་སོ་གི་ཅིག་གཟུགས་པོ་ལ་ག་བ་འདུག་ལྟ། ཡང་ན་དེ་གཉིས་ཀྱི་བར་དུ་ག་བ་འདུག་ལྟ་ན་རྙེད་རྒྱུ་ཡོད་མ་རེད་གསུངས། ཉོན་མོངས་ནང་ནས་ཡུལ་ན་མི་གནས་ཟེར་དོ། ཡུལ་ལ་ཡོད་མ་རེད་ཟེར། དཔེར་ན་ཉོན་མོངས་སྐྱེ་ས་གི་ཡུལ་ལ་ཉོན་མོངས་པ་ཡོད་རེད་པས་ཟེར་ན་ཡོད་མ་རེད། ག་རེ་ཟེར་ན་དཔེར་ན། ང་ཚོའི་འདོད་ཆགས་སྐྱེ་ས་གི་ཡུལ་ཡིད་འོང་བ་གཅིག་ལ་གང་ཟག་གཅིག་གི་འདོད་ཆགས་སྐྱེས་པ་ཡིན་ན་རེད་བ། གལ་སྲིད་འདོད་ཆགས་དེ་ཡུལ་གྱི་སྟེང་དུ་ཡོད་ན་ཚང་མ་གི་དེ་ལ་འདོད་ཆགས་སྐྱེ་དགོས་རེད། ཁོ་ཡུལ་གྱི་སྟེང་དུ་ཡོད་པ་རེད། ཕ་གི་ཡུལ་གྱི་སྟེང་དུ་འདོད་ཆགས་དེ་ཡོད་པ་རེད། དེ་ཡིན་དུས་ཡིན་ན་ཡང་ཁ་ཤས་ཀྱིས་ཡང་དེ་ལ་ཞེ་སྡང་སྐྱེ་གི་རེད། རང་གི་ཁ་ཤས་ཀྱིས་འདོད་ཆགས་སྐྱེ་ས་གི་ཡུལ་དེ་ལ་ཁ་ཤས་ཀྱིས་ཞེ་སྡང་སྐྱེ་གི་རེད། ཁ་ཤས་ཀྱིས་ཞེ་སྡང་སྐྱེ་ས་གི་ཡུལ་དེ་ལ་ཁ་ཤས་ཀྱིས་འདོད་ཆགས་སྐྱེ་གི་རེད། ཁོ་ཡུལ་ཁོ་རང་ངོས་ནས་མེད་པ་ཡིན་པ་དེ་དེ་ཤེས་ཀྱི་ཡོད། ཡུལ་ངོས་ནས་ཡོད་ན་ཚང་མ་གི་དཔེར་ན་ཕ་གི་ཡུལ་གྱི་སྟེང་ནས་དཀར་པོ་འདྲ་ཞིག་ཡོད་ན་མི་སུ་ལྟ་ན་དཀར་པོ་མཐོང་གི་རེད་བ། འོ་དེ་ག་ནང་བཞིན་འདོད་ཆགས་དེ་ཕ་གི་ཅིག་འདོད་ཆགས་སྐྱེ་ས་གི་ཡུལ་གྱི་སྟེང་དུ་ཡོད་ན་མི་སུ་ལྟ་ན་འདོད་ཆགས་སྐྱེ་དགོས་རེད། འོ་དེ་འདྲའི་གི་འདོད་ཆགས་སྐྱེ་རྒྱུ་མེད་པ་ཡིན་དུས་ཡོད་ན་ཡང་མི་གནས། ཉོན་མོངས་ནང་ནས་ཡོད་ན་མི་གནས། འདོད་ཆགས་ཞེ་སྡང་ལ་སོགས་པ་ཉོན་མོངས་ནང་ནས་ཉོན་མོངས་སྐྱེ་ས་གི་ཡུལ་ལ་ཡང་མི་གནས། གནས་མི་འདུག་ཉོན་མོངས་ནང་ནས་ཡོད་ན་མི་གནས། དབང་ཚོགས་ལ་ནི་བར་ནའང་མེད། དབང་པོའི་གི་ཚོགས་ཟེར་དུས་འོ་ན་ཉོན་མོངས་སྐྱེ་དེ་མིག་གི་དབང་པོ་དང་རྣ་ཡི་དབང་པོ་ལ་སོགས་པའི་དབང་པོ་གི་ལ་གནས་ཡོད་རེད་པས། ཡུལ་ཅན་ལ། ཡུལ་ལ་གནས་མེད་ན་ཡང་ན་ཡུལ་ཅན་གྱི་དཔེར་ན་མིག་གི་གཟུགས་མཛེས་མོ་མཐོང་ནས་འདོད་ཆགས་སྐྱེ་བའི་སྐབས་སུ། དེ་འདྲའི་གི་འདོད་ཆགས་དེ་གཟུགས་ལ་མེད་པ་ཡིན་ན་ཡང་། ཡུལ་གཟུགས་ལ་མེད་ན་ཡང་ཡུལ་ཅན་མིག་གི་དབང་པོ་ལ་ཡོད་པ་རེད་པས་ཟེར་ན་དབང་པོ་ལ་ཡང་ཡོད་མ་རེད་ཟེར། དབང་པོ་སོགས་ལ། གལ་སྲིད་དབང་པོ་ལ་ཡོད་ན་རེད་བ། མིག་གི་དབང་པོ་ལ་འདོད་ཆགས་དེ་རང་བཞིན་གྱིས་ཡོད་ཤོད་ན། མིག་གི་དབང་པོ་དེ་ལ་ཁོ་ཡོད་ཡོད་པ་རེད་བ། མིག་གི་དབང་པོ་ག་དུས་ཡོད་ན་འདོད་ཆགས་སྐྱེ་དགོས་ཀྱི་ཡོད། དེ་སྐྱེ་གི་མ་རེད་བ། ཡུལ་འདོད་ཆགས་སྐྱེ་ས་གི་ཡུལ་གཅིག་འཕྲད་སོང་ན་འདོད་ཆགས་སྐྱེ་གི་རེད་མ་གཏོགས། ཡང་ཞེ་སྡང་སྐྱེ་ས་མ་དགའ་བ་ཞིག་མིག་གིས་མཐོང་སོང་ན་ཡང་དེ་ལ་ཞེ་སྡང་སྐྱེ་ཡོང་གི་རེད་མ་གཏོགས་འདོད་ཆགས་སྐྱེ་གི་མ་རེད། དེ་ཡིན་དུས་དབང་པོ་ལ་ཡང་མེད་ཟེར་དེ་རེད། དབང་པོ་ལ་གལ་སྲིད་དབང་པོ་ལ་ཉོན་མོངས་པ་ཡོད་ན། དེ་ནི་དབང་པོ་དེ་ཡོད་ཡོད་པ་ཡིན་དུས་ག་དུས་ཡིན་ན་ཡང་ཉོན་མོངས་པ་དེ་སྐྱེ་དགོས་ཀྱི་རེད་བ། ཉོན་མོངས་པ་སྐྱེ་དགོས་ཀྱི་རེད་བ། དེ་ག་དུས་ཡིན་ན་དབང་པོ་ལ་སྐྱེ་གི་མི་འདུག་བ། ཉོན་མོངས་པ་སྐྱེ་བའི་སྐབས་དང་མ་སྐྱེ་བའི་སྐབས་ཡོད་རེད་བ། གང་ཟག་སུ་ཡིན་ན་ཡང་དབང་ཚོགས་ལ། བར་ནའང་མེད་ཟེར་ནས། འོ་ན་ཡུལ་ཁོ་རང་གི་ངོས་ནས་ཡང་ཉོན་མོངས་སྐྱེ་ས་གི་ཡུལ་ལ་ཡང་ཉོན་མོངས་མེད། ཉོན་མོངས་སྐྱེ་བྱེད་ཀྱི་དབང་པོ་ཡུལ་ཅན་ལ་ཡང་མེད། འོ་ན་དེ་གཉིས་བར་དུ་འདྲ་བོ་ཅིག་རེད། དཔེར་ན་མིག་གིས་གཟུགས་མཐོང་བའི་སྐབས་སུ་གཟུགས་ཡང་མེད། དབང་པོ་ལ་ཡང་མེད། དེ་བར་དུ་བར་སྣང་སྟོང་པ་འདྲ་བོ་ཅིག་རེད། འོ་དེ་ན་ཡོད་རེད་པས་ཟེར་ན་དེ་ན་ཡང་ཡོད་མ་རེད་ཟེར། དེ་ན་ཡང་སུ་གིས་ལྟ་ན་བར་སྣང་སྟོང་པ་དེ་ན་ལ་ཉོན་མོངས་པ་ཟེར་རྒྱུ་ཅིག་མཐོང་འོང་རྒྱུ་ཡོད་མ་རེད། གང་ཡང་ཅིག་སྟོང་པ་རེད། འོ་དེ་བྱེད་དུས་དབང་ཚོགས་ལ་ནི་བར་ནའང་མེད་ཟེར་དེ་རེད། དེ་བྱེད་དུས་ཉོན་མོངས་པ་ཟེར་རྒྱུ་དེ་ག་བ་འདུག་བཙལ་ན་རྙེད་རྒྱུ་ཡོད་མ་རེད་ཟེར་དེ་རེད། ད་འདོད་ཆགས་ཞེ་སྡང་གཏི་མུག་ཟེར་རྒྱུ་དེ་ང་རང་ཚོ་བློ་འཁྲུལ་བའི་དབང་གིས་ཅིག་གློ་བུར་གློ་བུར་སེམས་ཀྱི་སྟེང་དུ་ཡར་ཅིག་སྐྱེ་ཡོང་བ་ཅིག་རྐྱེན་དང་འཕྲད་ནས་སྐྱེ་ཡོང་བ་ཅིག་རེད་མ་གཏོགས་པའི་སྐྱེ་ཡང་མར་འཇགས་འགྲོ་ཡ་ཅིག་རེད་མ་གཏོགས་པའི་གི་བདེན་པར་གྲུབ་པ་ཅིག་ཡོད་མ་རེད་ཟེར། གང་ལྟར་བདེན་པ་མ་གྲུབ་པ་ཞིག་བདེན་པ་རྩ་ནས་མ་གྲུབ་པ་ཞིག་རྫུན་མ་ཞིག་རེད་ཟེར། འོ་དེ་རེད། དབང་ཚོགས་ལའང་བར་ལ། དེ་ལས་གཞན་ནའང་མེད་ན་ད། ཡུལ་ལ་ཡང་མེད། དབང་པོ་ལ་ཡང་མེད། དེ་གཉིས་བར་དུ་ལ་ཡང་མེད་ན་དེ་མ་ཡིན་པའི་འོ་ན་གཞན་དག་ཅིག་ལ་ཡོད་རེད་པས་ཟེར། ངའི་གི་འདོད་ཆགས་དེ་མི་གཞན་དག་ཅིག་ལ་ཡོད་པ་ལྟ་བུ། ངའི་གི་འདོད་ཆགས་དེ་དུད་འགྲོ་ལ་ཡོད་པ་ལྟ་བུ། ཤིང་སྡོང་ལ་ཡོད་པ་ལྟ་བུ། ཀ་བ་ལ་ཡོད་པ་ལྟ་བུ་དེ་འདྲ་རེད་པས་ཟེར་ན་དེའི་སྟེང་དུ་ཡང་ཡོད་མ་རེད། འོ་དེ་ལས་གཞན་ནའང་མེད་ན། ད་འདི་དག་གར་གནས་ཟེར། འོ་ན་ད་ཉོན་མོངས་པ་ཟེར་གྱི་དེ་ག་བ་གནས་ཡོད་རེད་ཟེར། ག་བ་ཡོད་རེད་ཟེར། འོ། དེ་ཡིན་དུས། དེ་ནས་འགྲོ་བ་ཀུན་ལ་གནོད་པ་ག་འདྲ་སེ་བྱེད་ཀྱི་རེད། ཁོ་རྩ་ནས་མེད་བཞིན་དུ་གནོད་པ་བྱེད་མཁན་ཞིག་ག་འདྲ་སེ་ཡོང་གི་ཡོད་རེད། འགྲོ་བ་ཀུན་གནོད་བྱེད། དེ་བྱེད་དུས་གང་ལྟར། བརྟག་དཔྱད་ཀྱི་རིགས་པ་དབུ་མའི་རིགས་པ་ཟེར་གྱི་ཡོད་རེད། གངས་ཅན་དོན་དམ་བདེན་པའི་དོན་དཔྱོད་རིགས་པའི་གིས་དཔྱད་ན་ཉོན་མོངས་པ་རྙེད་རྒྱུ་ཡོད་མ་རེད། ག་རེ་ཡིན་ན་ཡང་ག་བ་འདུག་བལྟས་ནས་བཙལ་ན་རྙེད་རྒྱུ་མེད་པ་དེ་རེད། དངོས་གནས་བྱས་ན་ཡུལ་ངོས་ནས་སྟོང་པ་ཉིད་རེད། ཉོན་མོངས་པ་དེ་གང་ཡང་མ་གྲུབ་པ་ཅིག་རེད། འོ། གནས་ཚུལ་འདྲ་བོ་དེ་གང་ཡང་མ་གྲུབ་པ་ཅིག་རེད། གང་དུ་འགྲོ་ལ་འགྲོ་ཞེས་བྱ་བ། དེ་ཡིན་དུས་གང་ཡང་མེད་པ་ཅིག་གིས་ད་ག་འདྲ་སེ་གནོད་པ་བྱེད་ཀྱི་རེད། ག་འདྲ་སེ་ཡོང་གི་ཡོད་རེད་ཉོན་མོངས་པ་ཟེར། འོ་དེ་ཤེས། གང་དུ་གནས་ནས་གནོད་པ་བྱ་བྱ་འོང་། མ་རེད། མ་རེད། དེ་ལས་གཞན་ནའང་མེད་ན་འདི་ན། འདི་དག་གར་གནས་འགྲོ་བ་ཀུན་གནོད་བྱེད། འགྲོ་བ་ཀུན་གནོད་པ་བྱེད། འདི་ནི་གཞུ་འདྲ་དེ་བཞིན་སྙིང་ལ་འཇིགས་སྤོང་བྱེད་ཅེས་བརྩོན་པ་བསྟེན། འོ་ན་ཉོན་མོངས་པ་དེ་གཏན་ནས་མེད་པ་རེད་པས་ཟེར་ན། ཡོད་ཡོད་པ་ཅིག་རེད་བ། ག་རེ་ཟེར་ན་ཁོ་ཐ་སྙད་དུ་སོ་སོ་སོ་གི་ཉམས་མྱོང་ཀུན་ཧ་གོ་གི། སྐབས་སྐབས་ཞེ་སྡང་ཟེར་བཤད་ཡ་ཡོད་རེད། འདོད་ཆགས་བཤད་ཡ་ཡོད་རེད། ང་རྒྱལ་བཤད་ཡ་ཡོད་རེད། ཕྲག་དོག་ཟེར་གྱི་དེ་ཡོང་ཡ་ཡོད་རེད། དེ་འདྲ་ཡོང་རེད། དེ་ཡིན་དུས་འདི་གཞུ་འདྲ་ཟེར་དུས་གཞུ་མ་དང་འདྲ་བ་ཅིག་རེད། གཞུ་མ་འཁྱེར་ཟེར་གྱི་ཡོད་རེད་བ། གཞུ་མ་འཁྱེར་ཟེར་གྱི་དེ་བདེན་པ་མ་གྲུབ་པ་ཡིན་པ་ལ་མིག་གིས་མཐོང་རྒྱུ་ཡོད་པ་གཞུ་མ་འཁྱེར་ཟེར་གྱི། གཞུ་མ་དང་། དེ་ནས་འཇའ་ཚོན་དང་། ནམ་མཁའ་ཁ་གི་ཅིག་ཆར་པ་རྒྱག་ཡོང་དུས་འཇའ་ཟེར་གྱི་འདི་འདྲ་ཤར་ཡ་ཅིག་འདུག་བ། འོ་དེ་ཚོ་འདྲ་བ་ཅིག་འདི་ནི་གཞུ་མ་དང་འདྲ་བ་ཅིག་རེད་ཟེར། དཔེར་ན་གཞུ་མ་ཟེར་གྱི་དེ་ག་འདྲ་བྱེད་ཀྱི་ཡོད་ཟེར་ན། གཞུ་མ་འཁྱེར་ཟེར་གྱི་དེ་གས། རྡོ་དང་ཤིང་ལ་སོགས་པ་འདི་འདྲའི་རྫས་འདྲ་བོ་ལ་བརྟེན་ནས། དེ་ནས་དེ་ལས་ཁོས་ཅིག་སྔགས་བརྒྱབ། རྫས་ཀྱི་རྫས་སྦྱོར་གྱི་བསྡུ་སྒྲུབ་འདྲ་བོ་བྱེད་འོང་དུས་ད་མི་གཞན་དག་གིས་བལྟས་ན་རྟ་དང་གླང་པོ་ཆེ་ལ་སོགས་པ་མཐོང་རྒྱུ་ཡོད་པ་འདི་ཁོས་བསྟན་རྒྱུ་གཞུ་མ་འཁྱེར་ཟེར་གྱི་འདི་འདྲ་མི་འདྲ་བསྟན་ཡོད། འོ་དེ་འདྲའི་གི་རྟ་དང་གླང་པོ་ཆེ་དེ་ཁོ་རང་གི་ཅིག་སྤྲུལ་ནས་གནས་སྐབས་མིག་འཁྲུལ་ནས་ལྟ་འོང་ཡ་ཅིག་རེད་མ་གཏོགས་དེ་གི་ཡོད་མ་རེད་དེ། དེ་ན་ཡོད་མ་རེད། ཡོད་མ་རེད་དེ། ཕ་གི་གཞུ་མ་བསྟན་མཁན་དེ་གི་ཅིག་སྔགས་དང་རྫས་ཀྱི་ནུས་པ་ལ་བརྟེན་ནས་མི་གཞན་དག་ལ་དེ་འདྲའི་མཐོང་རྒྱུ་ཡོད་པ་ཅིག་སྟོན་རྒྱུ་རེད། འདི་ནི་གཞུ་མ་དང་འདྲ་བ། འོ་དེ་དང་འདྲ་བ་ཅིག་རེད། ཉོན་མོངས་པ་ཟེར་གྱི་དེ་ཡུལ་གྱི་ངོས་ནས་དངོས་གནས་བྱས་ན་ཤེས་རབ་ཀྱི་མིག་གིས་བཙལ་ན་ཡོད་མ་རེད་དེ། རྒྱུ་རྐྱེན་རྟེན་འབྲེལ་གྱི་ཚོགས་པ་ཅིག་ལ་བརྟེན་ནས་ཐ་སྙད་ཀུན་རྫོབ་ཏུ་དེ་ནི་གློ་བུར་གློ་བུར་ཅིག་སྐྱེ་རྒྱུ་ཡོད་པ་ཞིག་རྒྱུ་རྐྱེན་རྟེན་འབྲེལ་གྱི་ཚོགས་པ་ཟེར་གྱི་དེ་ཚོགས་འོང་དུས། འདོད་ཆགས་སྐྱེ་བའི་གི་རྒྱུ་རྐྱེན་རྟེན་འབྲེལ་གྱི་ཚོགས་པ་ཚོགས་འོང་དུས་འདོད་ཆགས་སྐྱེ་རྒྱུ་ཡོད་པ་ཅིག་ཞེ་སྡང་སྐྱེ་བའི་གི་རྒྱུ་རྐྱེན་རྟེན་འབྲེལ་གྱི་ཚོགས་པ་ཚོགས་འོང་དུས་ཞེ་སྡང་སྐྱེ་རྒྱུ་ཡོད་པ་ཅིག་དེ་འདྲ་ཞིག་དེ་འདི་གཞུ་མ་མཁན་དང་འདྲ་བ་ཞིག་འདུག་ཟེར། འདི་ནི་གཞུ་འདྲ་ཟེར་གྱི་རེད། དེ་ཕྱིར་སྙིང་ལ་འཇིགས་པ་རྒྱུ་མཚན་དེ་ཡིན་ཕྱིར་ན། ཉོན་མོངས་པ་ཟེར་གྱི་དེ། ཁོ་དངོས་གནས་བྱས་ན་གཞུ་མ་མཁན་གྱི་ནང་བཞིན་གྱི་ཡིན་པ་དེ་ཡིན་ཕྱིར་ན་སྙིང་ལ་འཇིགས་པའང་ཟེར་གྱི་དེ་ཞེད་སྣང་སྐྱེ་དགོས་ཡ་མི་འདུག་ཟེར། དཔེར་ན་རེད་བ། གཞུ་མ་མཁན་གྱི་ཕ་གི་སྟག་དང་གཟིག་དང་ག་སི་མོ་ག་སི་སྤྲུལ་འོང་ན་དེ་ལ་ཞེད་སྣང་སྐྱེ་དགོས་ཀྱི་ཡོད་མ་རེད་བ། དཔེར་ན་ང་ཚོ་དེང་སང་གློག་བརྙན་འདྲ་བོ་ནང་། གློག་བརྙན་ནང་ལ་བལྟས་ན་སྟག་དང་གཟིག་དང་མི་ཟ་མཁན་མང་པོ་མཐོང་འོང་ན་ཅི་སྐྲག་མི་འདུག་ཁོ་ག་རེ་ཁོ་ཕ་རྫུན་མ་རེད་བ། དངོས་གནས་བྱས་ན་སྟག་གཟིག་རེད་ཡོད་མ་རེད་བ། དངོས་གནས་སྟག་དང་གཟིག་ཅིག་ཕ་གི་དངོས་གནས་དེ་འདྲ་ཅིག་སླེབས་འོང་ན་སྐྲག་དགོས་ཡ་ཅིག་རེད་བ། ཞེད་དགོས་ཡ་ཅིག་རེད་བ། དེ་བྱེད་དུས་ཁོ་ཕ་གི་གློག་བརྙན་ནང་མཐོང་བསྡད་ཡ་སྟག་དང་གཟིག་དང་ག་རེ་མི་ག་རེ་ཡོད་ན་ཡང་སྐྲག་དགོས་མ་རེད། ག་རེ་ཟེར་ཁོ་རྫུན་མ་རེད་བ། དངོས་གནས་ཁོ་ཟ་ཡ་གི་མ་རེད་བ། ང་ལ་གང་ཡང་གནོད་གི་མ་རེད་བ་བསམ་བསམ་ཧ་གོ་གི་རེད། ཁོ་རྫུན་མ་གནས་སྐབས་མཐོང་རྒྱུ་ཡོད་པ་ཅིག་རེད་མ་གཏོགས་པའི་དངོས་སུ་ཁོ་སྟག་གཟིག་གི་ལས་ཀ་བྱེད་གི་ཡོད་མ་རེད་ཁོ། མ་རེད་བ། འོ་དེ་དང་འདྲ་བ་ཅིག་དེ་དང་འདྲ་བ་སྙིང་ལ་འཇིགས་པའང་ཟེར་དུས་ཉོན་མོངས་པ་ཟེར་གྱི་དེ། གནས་ལུགས་ཡག་པོ་ཅིག་ཤེས་སོང་ན་ཉོན་མོངས་པ་ཟེར་གྱི་དེ་རེད་བ། ག་འདྲ་རེད་འདུག་ཡག་པོ་ཅིག་བལྟས་ནས་ཧ་གོ་སོང་ན་དེ་ལ་སྐྲག་ནས་འཇིགས་དགོས་ཡ་ཅིག་རེད་མི་འདུག་འཇིགས་པའང་ཟེར། འཇིགས་པའང་ནི་ཨ་ནི་ཤེས་ཕྱིར་བརྩོན་པ་བསྟེན། བརྩོན་འགྲུས་བྱེད་དགོས། ཉོན་མོངས་པ་ཤེས་པའི་ཆེད་དུ་རེད་བ། ཉོན་མོངས་པ་གནས་ལུགས་ག་བ་འདུག་ག་འདྲ་འདུག་དཔེར་ན་རང་གི་སེམས་ཀྱི་གནས་ལུགས་ཅིག་ཟེར། རང་གི་སེམས་ཀྱི་གནས་ལུགས་ངོ་མ་དེ་ཉོན་མོངས་པ་རང་བཞིན་རེད་འདུག་མི་འདུག་འོ་སེམས་ཀྱི་གནས་ལུགས་ངོ་མ་དེ་རེད་མི་འདུག་ན་ཁོ་གློ་བུར་གྱི་འཁྲུལ་ནས་གློ་བུར་གྱི་ཁོ་ཡ་བཤད་བསྡད་ཡ་ཅིག་རེད་མ་གཏོགས་པའི་གི་དོན་གྱི་ངོས་ནས་ཡོད་མ་རེད་བ། འོ་གཞུ་མ་མཁན་དང་འདྲ་བོ་རེད་བ། གཅིག་པ་རེད། དེ་བྱས་ཏེ་དེ་སྤོང་བའི་ཆེད་དུ་བརྩོན་པ་བསྟེན་དགོས་ཀྱི་ཡོད་རེད་ཟེར། ཤེས་ཕྱིར་བརྩོན་པ་བསྟེན་ཟེར། དེ་ལས་སླ་པོ་རེད་བ། འོ་དེ་རེད། ཤེས་པའི་ཆེད་དུ་བརྩོན་པ་བསྟེན། འདི་ནི་གཞུ་འདྲ་དེ་ཕྱིར་སྙིང་ལ་འཇིགས་པའང་ཤེས་ཕྱིར་བརྩོན་པ་བསྟེན། དཔེར་ན་གློག་བརྙན་གྱི་ནང་དུ་སྟག་དང་གཟིག་དེ་འདྲ་ཡིན་པ་ཤེས་ནས་དེ་ཁོ་སྐྲག་དགོས་འདུག་ན་དེ་ཕར་སྤོང་བ་ལ་ལས་སླ་པོ་རེད་བ། སོ་སོ་མ་བཏང་དེ་དེ་ག་རང་ཁོ་ཡོད་མ་རེད་བསམ་དེ་དེ་གི་སྐྲག་པ་བྱེད་པ་ཡིན་གྱི་ཡོད། འོ་དེ་ལ་གཅིག་པ་རེད། ཤེས་ཕྱིར་བརྩོན་པ་བསྟེན་ཞེས། གང་ལྟར་ཉོན་མོངས་སྤོང་བའི་ཆེད་དུ་སོ་སོ་གི་ཐོས་བསམ་སྒོམ་གསུམ་གྱི་ཤེས་རབ་ཡོད་ན། ཉོན་མོངས་སྤོང་བ་ལ་ལས་སླ་པོ་རེད། ཉོན་མོངས་ལ་འཇིགས་མི་དགོས་པ་ཅིག་རེད། འོ་དེ་རེད། འདི་ནི་གཞུ་འདྲ་དེ་ཕྱིར་སྙིང་ལ་འཇིགས་པའང་ཤེས་ཕྱིར་བརྩོན་པ་བསྟེན། དོན་མེད་ཉིད་དུ་བདག་ལ་དམྱལ་སོགས་རྣམས་སུ་ཅི་སྟེ་གནོད་པ་བྱེད། དེ་བྱེད་དུས་ད་དེ་འདྲའི་གི་གནས་ལུགས་ཤེས་རྒྱུ་ཡོད་པ། ཉོན་མོངས་པ་ཟེར་རྒྱུ་དེ་སྤོང་རྒྱུ་ཡོད་པ་ཅིག་ཡིན་པ་ལ་ཐབས་ཤེས་བཏང་ན་རང་གི་ཐབས་ཤེས་བཏང་ཐུབ་པ་ཅིག་ཡིན་པ་ལ། དེ་ནས་དེ་འདྲའི་ཐབས་ཤེས་མི་བཏང་ནས་དོན་མེད་ཉིད་དུ་ཟེར། ད་ཅིག་སོ་སོ་གི་དཀའ་ངལ་དེ་སོ་སོ་གིས་བཟོ་བསྡད་ཀྱི་ཡོད་རེད། དོན་དག་མེད་པའི། དེ་བྱེད་དུས་བདག་ལ་དམྱལ་སོགས་རྣམས་སུ་ཅི་སྟེ་གནོད་པ་བྱེད། དེ་འདྲ་བྱེད་དུས་དེའི་ཐབས་ཤེས་ཀྱིས་མི་བཏང་ནས། ད་འདི་རིང་རང་ག་བཞག་བཞག་པ་ཡིན་ན་ཉོན་མོངས་པ་སྐྱེ། དེ་ལས་བརྟེན་ནས་ཀྱི་དེ་ནི་ཅིག་ལས་མི་དགེ་བ་བྱས་ནས་དམྱལ་བ་ནང་སྐྱེ་བྱེད་ཀྱི་རྒྱུ་ངོ་མ་དེ་དཔེ་ཉོན་མོངས་པ་སྐྱེ། ཉོན་མོངས་པ་ཟེར་རྒྱུ་ནུས་པ་ཆེན་པོ་ཡིན་པ། རང་ལ་གནོད་པ་བྱེད་མཁན་གྱི་ཤུགས་ཆེན་པོ་ཡིན་པ་ཁ་སང་བཤད་སོང་། འོ་དེ་རེད། དེ་ཧ་མ་གོ་ན། ཉོན་མོངས་པ་གནས་ཚུལ་ག་འདྲ་ཡིན་པ་ཧ་མ་གོ་ན་རང་ལ་གནོད་པ་ཆེན་པོ་བྱེད་ཀྱི་ཡོད། ཞེད་སྣང་ཆེན་པོ་སྐྱེ་གི་ཡོད། སྡུག་བསྔལ་ཆེན་པོ་སྤྲད་གི་ཡོད། དམྱལ་བ་ནང་གཡུག་ཐུབ་མཁན་དེ་ཉོན་མོངས་པ་རེད་མ་གཏོགས་གཞན་དགྲ་བོ་སུ་གང་ཡོད་མ་རེད་ཟེར་ལབ་སོང་བ། འོ་དེ་ཧ་མ་གོ་བ་མ་ཤེས་པའི་དབང་གིས། འཁྲུལ་བའི་དབང་གིས་དེ་འདྲ་ཡོང་བསྡད་ཀྱི་ཡོད་རེད། ཡག་པོ་ཅིག་ཤེས་ནས་ཉོན་མོངས་པ་སྤོང་སྟངས་ཡག་པོ་ཅིག་ཤེས་ནས། དོན་དམ་གནས་ལུགས་ཀྱི་ག་འདྲ་ཡིན་པ་དེ་ཡག་པོ་ཧ་གོ་དེ་ལ་ཐོས་བསམ་སྒོམ་གསུམ་གྱི་བརྩོན་འགྲུས་བྱེད་ཐུབ་ན། དེ་ནི་ཉོན་མོངས་པ་ཟེར་རྒྱུ་དེ་རང་བཞིན་གྱིས་ཁོ་སྤོང་སླ་པོ་རེད། དེ་གནོད་པ་བྱེད་གང་ཡང་བྱེད་ཐུབ་ཀྱི་མ་རེད་ལ། གནོད་པ་བྱེད་མཁན་ཞིག་ཡང་གང་ཡང་ཡོད་མ་རེད། མེད་པ་ཅིག་རེད། འོ་དེ་འདྲ་ཅིག་རེད། དཔེར་ན་གཉིད་ཁུག་བསྡད་པའི་གནས་སྐབས་ཀྱི་ཚེ་ན་ང་རང་ཚོ་གཉིད་མ་སད་ཀྱི་བར་དུ་ད་ཞེད་སྣང་སྐྱེས་སྐྲག་སྣང་སྐྱེས་ནས་རྨི་ལམ་འདྲ་མི་འདྲ་བཏང་ཡ་ཡོད་རེད་བ། གཉིད་ལམ་བཏང་ཡ་ཡོད་རེད་དེ། གཉིད་མ་སད་ཀྱི་བར་དུ་རྨི་ལམ་དེ་དེ་ག་རང་ཁོ་ཡུལ་གྱི་ངོས་ནས་ཅིག་གནོད་པ་བྱེད་མཁན་རྐུན་མ་ཇག་པ་འདྲེ་གདོན་འདྲེ་འདྲ་བོ་ག་རེ་ཡོད་ན་ཁོ་གཉིད་མ་སད་ཀྱི་བར་དུ་ཡོད་པ་རེད། དཀའ་ངལ་འཕྲད་བསྡད་ཀྱི་ཡོད། གཉིད་སད་སོང་ན། གཉིད་སད་སོང་ན་དེ་གནོད་པ་བྱེད་མཁན་གྱི་འདྲེ་དང་གདོན་འདྲེ་དེ་ཚོ་གང་ཡང་ཡོད་མ་རེད། གང་ཡང་མ་གྲུབ་པ་ཅིག་ང་རང་གཉིད་ལམ་ནང་ལ་འཁྲུལ་བསྡད་ཀྱི་ཡོད། འོ་དེ་ག་ནང་བཞིན་ད་ལྟ་ང་ཚོ་ཡང་ཉོན་མོངས་པ་ཟེར་རྒྱུ་དེ་ཧ་མ་གོ་བར་དུ། ཉོན་མོངས་པ་ཟེར་རྒྱུ་དེ་གནས་ལུགས་ཀྱི་ཡག་པོ་མ་ཤེས་ཀྱི་བར་དུ་ང་ཚོས་འཁྲུལ་ནས་ཉོན་མོངས་པ་གིས་དེ་ནི་སྡུག་བསྔལ་སྤྲད་ཀྱི་ཡོད། ཉོན་མོངས་པ་གིས་ཚེ་འདི་ལ་ཡིན་ན་ཡང་བསམ་པ་མ་བདེ་བ་བཟོ་གི་ཡོད་རེད། སེམས་འཁྲུག་གི་ཡོད་རེད། ཚེ་ཕྱི་མ་ཡིན་ན་ཡང་དམྱལ་བ་ནང་འཕེན་ཐུབ་མཁན་གྱི་ནུས་པ་ཡོད་རེད། ཡིན་ན་ཡང་དེ་ལས་ཏོག་ཙམ་བརྟག་དཔྱད་བྱས་བརྩོན་འགྲུས་བྱས། གནས་ལུགས་ཡག་པོ་ཅིག་ཤེས་སོང་ན་དེ་གཉིད་སད་པ་ནང་བཞིན་གྱི། འོ། དབུ་མ་འཇུག་པ་ནས་གསུངས། མ་སད་དེ་སྲིད་དེ་ལ་གསོན་པོ་ཡིན། སད་པར་གྱུར་ན་གསོན་ཆ་ཡོད་མིན་ཏེ། གཏི་མུག་གཉིད་སད་ལས་དེ་དེ་བཞིན་ནོ། གཉིད་མ་སད་ཀྱི་བར་དུ་གནོད་པ་བྱེད་མཁན་དང་གནོད་པ་བྱེད་ས་གི་ཡུལ་དང་གནོད་པ་བྱེད་སྟངས་གསུམ་ཀ་ཡོད་རེད། གཉིད་སད་སོང་ན་གསུམ་ཀ་ཡོད་མ་རེད། དེ་ག་ནང་བཞིན་གྱི་ང་རང་ཚོ་ད་ལྟ་གཏི་མུག་གི་ཉོན་མོངས་པ་གཏི་མུག་གིས་བསྒྲིབས་བསྡད་པའི་སྐབས་སུ་ཉོན་མོངས་པ་གཏི་མུག་གི་གཉིད་མ་སད་ཀྱི་བར་དུ་ཉོན་མོངས་པ་ཡོད་རེད། དེ་བདག་ཡོད་རེད། གཞན་ཡོད་རེད། ཉོན་མོངས་པ་གཏི་མུག་གི་གཉིད་སད་སོང་ན། དེ་ནི་དེ་ཚོ་ཚང་མ་ཁོ་འཁྲུལ་པ་ཅིག་རེད། མེད་པ་ཅིག་རེད། དེ་ཡིན་དུས་ཉོན་མོངས་པ་ཟེར་གྱི་དེ་གི་གནོད་པ་བྱེད་མཁན་ཟེར་ཡོད་མ་རེད། གནོད་པ་བྱེད་ས་ཡོད་མ་རེད། གང་ཡང་ཡོད་མ་རེད། དེ་འདྲ་བྱས་ཏེ་དེ་འདྲའི་གི་ད་ཐབས་ཤེས་ཤིག་མ་བཏང་ནས་རེད་བ། དེ་འདྲའི་ཐབས་ཤེས་ཤིག་བཏང་བྱས་ན་གཉིད་སད་པ་ནང་བཞིན་གི་སོ་སོ་གི་འཁྲུལ་སྣང་དེ་མེད་པ་བྱས་ནས་སྡུག་བསྔལ་ལས་བྲལ་ཐུབ་པ་ཅིག་ཐབས་ཤེས་ཤིག་བཏང་རྒྱུ་ཡོད་པ་ཡིན་ན། དེ་འདྲའི་ཐབས་ཤེས་མི་བཏང་ནས་དེ་སོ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 ་སྡུག་བསྔལ་ག་རེ་བྱས་མྱངས་བསྡད་ཀྱི་ཡོད་རེད་བ། ཐབས་ཤེས་བཏང་རྒྱུ་ཡོད་ན་དེ་ཐབས་ཤེས་དེ་འདྲ་ཅིག་ཐབས་ཤེས་མ་བཏང་ནས་གང་བྱས་ནས་སྡུག་བསྔལ་སོ་སོ་སོ་གནོད་པ་བྱེད་བསྡད་ཀྱི་ཡོད་རེད། དེ་བྱེད་མི་འོས་པ་ཅིག་རེད། དེ་འདྲའི་ཐབས་ཤེས་བཏང་དགོས་ཀྱི་རེད། འོ་དེ་བཤད་དགོས། དོན་མེད་ཉིད་དུ་བདག་ལ་དམྱལ་སོགས་རྣམས་སུ་ཅི་སྟེ་གནོད་པ་བྱེད། དམྱལ་བ་རྣམས་སུ། དམྱལ་བ་གི་རྣམས་སུ་སྡུག་བསྔལ་སྤྲད་བསྡད་པ་དེ་ཅི་སྟེ་ན་གནོད་པ་བྱེད་དེ་བྱེད་མི་འོས་ཞེས། དེ་ལྟར་མནོ་བསམ་ཇི་སྐད་བཤད་པ་ཡི། ལྷག་པར་སྒྲུབ་པའི་ཆེད་དུ་འབད་པར་བྱ། དམན་པའི་ངག་དམན་ཉིད་དང་ལྷན་དག་གིས། སྐྱེ་དགུའི་ནད་པ་ཕན་པ་ག་ལ་ཡོད། ནད་པར་གསོས་པ། སྐྱེ་དགུའི་ནད་པ་གསོས་པ་ག་ལ་ཡོད། དེ་ལྟར་མནོ་བསམ་ཇི་སྐད་བཤད་པ་ཡི། ད་གོང་དུ་ཇི་སྐད་དེ་ལྟར་དུ་ཟེར། ཉོན་མོངས་པ་ཟེར་གྱི་དེ། ད་དོན་བསྡུས་འདྲ་པོ་ཅིག་རེད་འདུག་སྟེ། ད་ལྟ་འདི། བསླབ་པ་བག་ཡོད་བསྟེན་པའི་གི་ཆེད་དུ། བསྒྲུབ་བྱ་བསླབ་པ་ལ་བསམས་ནས་བག་ཡོད་བྱ་བ། རྟེན་དལ་འབྱོར་ལ་བསམས་ནས་བག་ཡོད་བྱ་བ། སྤང་བྱ་ཉོན་མོངས་ལ་བསམས་ནས་བག་ཡོད་བྱ་བ། བག་ཡོད་བྱ་བའི་གི་བག་ཡོད་ཟེར་གྱི་དེ་རྒྱུད་ལ་སྐྱེ་བའི་གི་ཐབས་མང་པོ་བསྟན་པ་རེད་བ། མང་པོ་བཤད་རེད་བ། བག་ཡོད་སྐྱེ་བའི་གི་ཐབས་ཀྱི། འོ་དེ་ལྟར་དུ། དེ་ལྟར་དུ་མནོ་བསམ་ཇི་སྐད་བཤད་པ་ལྟར་དུ་བསམ་དགོས་ཀྱི་རེད། མནོ་བསམ་ཇི་སྐད་བཤད་པ་ཡིན། ལྷག་པར་སྒྲུབ་པའི་ཆེད་དུ་འབད་པར་བྱ། ལྷག་པར་བསྲུང་བའི་ཆེད་དུ། ལྷག་པ་ཟེར་ན་བྱང་ཆུབ་སེམས་དཔའི་གི་བསླབ་པ། བྱང་ཆུབ་སེམས་དཔའི་གི་སྡོམ་པ་དེ་མི་ཉམས་པར་སྒྲུབ་པའོ། བསྲུང་བའི་གི་ཆེད་དུ། དེ་ནས་བག་ཡོད་བསྟེན་པའི་གི་ཐབས་ལ་འབད་པར་བྱ། ཨོ། ལྷག་པར་སྒྲུབ་པའི་ཆེད་དུ་འབད་པར་བྱ། འབད་པར་བྱ་ཟེར་ཏེ། ཁ་གིས་བཤད་པ་ཙམ་མ་ཡིན་པར་བ། ཁ་གིས་བཤད་རྒྱུ་གཅིག་པོ་མ་ཡིན་པར། ལག་ལེན་བསྟར་ནས་ད་སྒོམ་རྒྱབ། ག་རེ་བྱེད་དགོས་ཀྱི་ཡོད་ན། དེ་ནས་དངོས་སུ་ལག་ལེན་བསྟར་ནས་འབད་རྩོལ་ཆེན་པོ་བྱས་ནས་བྱེད་དགོས་ཀྱི་རེད་ཞེས་པའི་དོན་དག་རེད། ལྷག་པར་སྒྲུབ་པའི་ཆེད་དུ་འབད་པར་བྱ། རྒྱུ་མཚན་ག་རེ་ཟེར་ན། དམན་པའི་ངག་སྨྲ་ཉིད་ན་སྨན་དག་གིས། སྐྱེ་དགུའི་ནད་པ་ཕན་པ་ག་ལ་ཡོད་ཟེར་དུས། སྨན་པས་གིས་ད་ནད་པ་ལ་འདི་འདྲ་འདི་འདྲ་བྱོས་ཟེར་ནས་སྐད་ཆ་ཅིག་བཤད་རེད་བ། ཁྱོད་སྨན་འདི་འདྲས་ཟོ། སྤྱོད་ལམ་འདི་འདྲས་བྱོས་ཟེར་སྨན་པ་གིས་སྐད་ཆ་ཅིག་བཤད་པ་དེ། དེ་མ་ཉན་པ་ཡིན་ན་ཟེར། སྨན་པ་གིས་བཤད་པ་དེ་ནད་པ་གིས་ཉན་དགོས་ཀྱི་རེད་མ་གཏོགས། སྨན་པ་གིས་བཤད་ཡ་དེ་སྨན་ཟ་ཟེར་ཡ་དེ་སྨན་མ་ཟ། སྤྱོད་ལམ་འདི་འདྲས་བྱོས་ཟེར་ནས་མ་བྱས་ན། ཨ་ནི་ནད་པ་བཅོས་ཐུབ་ཡ་ཡོད་མ་རེད་བ། སྐྱེ་དགུའི་ནད་པ་གསོ་བ་ག་ལ་ཡོད། སྐྱེ་དགུ་ན་ནད་པ་ཕན་པ་ག་ལ་ཡོད། དེ་བྱས་དུས་འདི་སོ་སོ་ང་ཚོ་ག་རེ་རེད་ཟེར་ན། སངས་རྒྱས་བཅོམ་ལྡན་འདས་ཀྱིས་ཅིག་སྡུག་བསྔལ་ལས་ཐར་བའི་གི་ཐབས། སྡུག་བསྔལ་གྱི་རྒྱུ་གཙོ་བོ་ཉོན་མོངས་པ་སྤོང་བའི་གི་ཐབས་མང་པོ་ཞིག་གསུངས་ཡོད་རེད། དེ་ག་ནང་བཞིན་སངས་རྒྱས་ཀྱིས་གསུངས་འདུག་ད་རྒྱལ་སྲས་ཆེན་པོ་ཞི་བ་ལྷས་ཀྱིས་ སོ་སོ་གི་ཉམས་མྱོང་གི་ཐོག་ནས་སྒོམ་ཉམས་ལེན་གྱི་ཐོག་ནས་མར་འདི་འདྲའི་གསུངས་བཞག་པ་རེད། གོང་དུ་མང་པོ་ཞིག་གསུངས་པ་རེད། གསུངས་ཡོད་རེད་དེ། དེ་གསུང་ཡ་དེ་ལག་ལེན་བསྟར་དགོས་ཀྱི་རེད། ལག་ལེན་བསྟར་དགོས་ཀྱི་རེད་མ་གཏོགས་པའི་གི་དེ་ནས་ལག་ལེན་མ་བསྟར་ན་ཨ་ནི་ཕན་ཐོགས་སུ་ཡོང་གི་མ་རེད། ད་འདི་ནང་ཉོན་མོངས་པ་སྤོང་བའི་གི་ཐབས། ཉོན་མོངས་པ་ཉོན་མོངས་ཀྱི་རང་བཞིན་ཡིན་པ་སྤོང་ཚུལ་མང་པོ་ཞིག་བཤད་ཡོད་པ། དེ་བཤད་པ་ལྟར་དུ་སོ་སོ་གིས་གང་ཐུབ་ཐུབ་ཀྱིས་ད་100%་ཉམས་ལེན་བྱེད་ཐུབ་ཟེར་གྱི་ད་ཁག་པོ་རེད་དེ། ཡིན་ནའང་སོ་སོ་གང་ཐུབ་ཐུབ་ལག་ལེན་བསྟར་དགོས། གང་ཐུབ་ཐུབ། འདི་སོགས་ཀྱི་འབྲེལ་ཚད་དོན་ལྡན་གྱི་ཆོས་ཟེར་གྱི་འདུག་ག་རེ་ཡིན་ན་ཆུང་ཆུང་ཅིག་ཉམས་ལེན་བྱེད་ཐུབ་ན་ཡང་དེ་ཙམ་ཅིག་གིས་ཕན་པ་ཡོང་གི་རེད། ཕན་ཐོགས་ཡོང་གི་རེད། འབྲེལ་བ་ཞིག་འབྲེལ་བ་བཞག་འགྲོ་གི་རེད། སེམས་རྒྱུད་ལ་བག་ཆགས་བཟང་པོ་བཞག་འགྲོ་གི་རེད། དེ་འདྲ་བྱེད་དུས་དེ་དེ་ག་ཙམ་ཕན་ཐོགས་ཡོང་གི་རེད། འོ་དེ་འདྲའི་གི་ད་ཆེ་ཙམ་ཉམས་ལེན་བྱེད་ཐུབ་ན་ལག་ལེན་བསྟར་ཐུབ་ན་ཆེ་ཙམ་ཕན་ཐོགས་ཡོང་། ཆུང་ཙམ་ལག་ལེན་བསྟར་ཐུབ་ན་ཆུང་ཙམ་ཕན་ཐོགས་ཡོང་། རྩ་བ་ནས་ལག་ལེན་མ་བསྟར་ན་དེ་ནི་ཕན་ཐོགས་སུ་གང་ཡང་ཡོང་གི་ཡོད་མ་རེད། འོ་དེ་བཤད་གི་རེད། དེ་བྱེད་དུས་ལག་ལེན་བསྟར་ནས་འབད་དགོས་ཀྱི་རེད། བསླབ་པ་སྒྲུབ་པའི་ཆེད་དུ། བསླབ་པ་གསུམ་ཟེར་དུས་བྱང་ཆུབ་སེམས་དཔའི་སྡོམ་པ་ཐོབ་ཚར་བ་ནས་བཟུང་སྟེ་ཏོག་ཙམ་ཚོར་བ་ཡོད་པ་བྱས། ང་ལ་གཞན་དང་ནམ་རྒྱུན་དང་མ་འདྲ་བའི་བྱང་ཆུབ་སེམས་དཔའི་སྡོམ་པ་བླངས་བཞག་ཡོད། བྱང་ཆུབ་སེམས་དཔའི་སྡོམ་པ་བླངས་པ་ཡིན་དུས་དེའི་སྡོམ་པ་དེ་མ་ཉམས་པའི་སྲུང་དགོས་ཀྱི་ཐབས་ཀྱིས་ང་འབད་རྩོལ་བྱེད་དགོས་ཀྱི་རེད། དཀའ་ལས་རྒྱག་དགོས། ཏོག་ཙམ། དེ་ཡར་རྒྱས་གཏོང་བའི་གི་ཐབས་ཤེས་གང་ཡོད་པ་དེ་ཡང་ངས་བྱེད་དགོས་ཀྱི་རེད་བསམ་སོང་། དེའི་གི་རྟག་པར་དེ་འདྲའི་དྲན་བསྡད་མཁན་ཅིག་ཡིན་ན་དེ་ནི་དེའི་ཐབས་ཤེས་བཏང་དགོས་རེད། ཏོག་ཙམ་ཡར་རྒྱས་འགྲོ་དགོས་རེད། འོ་དེ་འདྲ་བྱེད་དགོས་ཀྱི་རེད་ཟེར་ཏེ། སྐྱོ་གི་ནད་པ་སུ་ལ་ག་རེ། འོ་དེ་བྱས་ནས་ད་འདི་ལེའུ་གི་གཞུང་དོན་གསུངས། ལེའུ་མཚན་དོན་ལ་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ་ལས་བག་ཡོད་བསྟན་པ་ཞེས་བྱ་བ་དེ་ལེའུ་བཞི་པའོ་ཟེར། ད་འདི་ལེའུ་བཞི་པ་བྱས། ད་ལེའུ་ལྔ་པ་དེ་རེད། ད་ལེའུ་ལྔ་པ་དེ་འདི་རེད། ད་མ་ཉམས་བྱང་ཆུབ་སེམས། སྤྱོད་པ་མ་ཉམས་པར་བྱེད་པའི་ཐབས་ལེའུ་གསུམ་ཡོད་རེད། ལེའུ་གསུམ་གྱི་ནང་ནས་དང་པོ་བག་ཡོད་བསྟན་པ། གཉིས་པ་ཤེས་བཞིན་གྱི་ལེའུ། གསུམ་པ་བཟོད་པའི་གི་ལེའུ་ཟེར་དེ་རེད། བར་པ་ལེའུ་བར་པ་གསུམ། འོ་དེ་བྱེད་དུས་དང་པོ་ཤེས་བཞིན་གྱི་ལེའུ། ད་འདི་ལ་བསླབ་པ་སྲུང་བའི་གི་ཆེད་དུ་སེམས་བསྲུང་དགོས་པ་བསྟན་པ། སེམས་བསྲུང་བའི་གི་ཆེད་དུ་དེ་ནས་དྲན་པ་དང་ཤེས་བཞིན་ལྡན་དགོས་པ། དྲན་པ་དང་ཤེས་བཞིན་ལྡན་པའི་སྒོ་ནས་སེམས་བྱུང་གི་སྤྱོད་པ་ལ་བསླབ་པ། དེ་ནས་སྒྲུབ་པ་ཕུན་སུམ་ཚོགས་པའི་དབྱེ་བ་གཞན་བསྟན་པ་ཟེར་ནས་རྩ་བའི་ས་བཅད་བཞི་འདུག་དེ་ཡིན་དུས་དང་པོ་བསླབ་པ་སྲུང་བའི་ཆེད་དུ་སེམས་བསྲུང་དགོས་པ་ཟེར་བ་དེ་རེད། དེ་ལ་མདོར་བསྟན་རྒྱས་བཤད་གཉིས་ཀྱི་ནང་ནས་དང་པོ་མདོར་བསྟན་པ་རེད། བསླབ་པ་བསྲུང་བར་འདོད་པ་ཡིས། རབ་ཏུ་བསྒྲུབས་ནས་སེམས་བསྲུང་སྟེ། སེམས་འདི་བསྲུང་བར་མ་གྱུར་ན། བསླབ་པ་བསྲུང་བར་སྙམ་མི་ནུས་ཟེར། ད་ད་ལྟ་འདི་བྱང་ཆུབ་སེམས་དཔའི་སྡོམ་པ་བླང་བའི་གི་སྐབས་སུ་མ་ཉམས་པ་བསྲུང་བའི་གི་ཐབས། དང་པོ་དེ་ག་རེ་ཟེར་ན་བག་ཡོད་དེ་རེད་པ། བག་ཡོད་བསྟེན་དགོས་ཀྱི་རེད་ཟེར། བག་ཡོད་མེད་ན་ཨ་ནི་བསླབ་པ་བསྲུང་ཐུབ་ཀྱི་མ་རེད་ཟེར་གྱི་རེད། ད་གཉིས་པ་དེ་ག་རེ་རེད་ཟེར་ན་བསླབ་པ་བསྲུང་བའི་གི་ཐབས་གཉིས་པ་དེ་སེམས་བསྲུང་དགོས་ཀྱི་རེད། སེམས། སོ་སོ་གི་སེམས་ཟེར་དེ་བསྲུང་དགོས། བག་ཡོད་རྒྱུད་ལ་སྐྱེས་པ་ཙམ་གྱིས་ཕན་གྱི་མ་རེད། ད་དེའི་སྟེང་དུ་སེམས་བསྲུང་དགོས། སེམས་བསྲུང་ཐུབ་པ་ཡིན་ན་དེ་ནས་བསླབ་པ་ཡག་པོ་བསྲུང་ཐུབ་ཀྱི་རེད་ཟེར་དེ་བཤད་པ་རེད། བསླབ་པ་བསྲུང་བར་འདོད་པ་ཡིས། རབ་ཏུ་བསྒྲིམས་ནས་སེམས་བསྲུང་། རབ་ཏུ་བསྒྲིམས་ནས་ཟེར་དུས་བསམ་པ་བསྒྲིམས་ནས། དེ་ག་ཟེར་གྱི་ད་ལྟ་གོང་དུ་བཤད་པ་ནང་བཞིན་གྱི་ཚོར་བ་གང་ཡང་མེད་པ་བྱང་ཆུབ་སེམས་དཔའི་སྡོམ་པ་བླངས་ཚར་བ་དང་མ་ཚར་བ་གང་ཡང་ཁྱད་པར་མེད་པ་བསྡད་བསྡད་ན་དེ་ནི་དེ་གའི་རྒྱུད་བྱང་ཆུབ་སེམས་དཔའི་སྡོམ་པ་བསྡད་ཁག་པོ་རེད། བྱང་ཆུབ་སེམས་དཔའི་སྡོམ་པ་བླངས་ཚར་དུས་འོ་ད་དམིགས་བསལ་གྱི་ང་ལ་ད་ལྟ་ཏོག་ཅིག་ཡོད་པ་བསྲུང་བྱ་ཅིག་ཡོད་པ་བསམ་ནས་སེམས་བསྒྲིམས་ནས་བསྲུང་དགོས་ཀྱི་རེད་ཟེར། རབ་ཏུ་བསྒྲིམས་ནས་སེམས་བསྲུང་། སེམས་བསྲུང་དགོས་པས། སེམས་འདི་བསྲུང་བར་མ་བྱས་ན་བསླབ་པ་བསྲུང་བར་ཡང་མི་ནུས། སེམས་འདི་ཡག་པོ་ཅིག་བསྲུང་མ་ཐུབ་ན་དེ་ནི་བསླབ་པ་དེ་བསྲུང་ཐུབ་ཀྱི་མ་རེད། བསླབ་པ་ག་རེ་ཡིན་ན་དེར་དཔེར་ན་སོ་སོ་ཐར་པའི་གི་སྡོམ་པ་ཡིན་ན་རེད། བྱང་ཆུབ་སེམས་དཔའི་གི་སྡོམ་པ་ཡིན་ན་རེད། ག་རེ་ཡིན་ན་གཙོ་བོ་སོ་སོ་སེམས་ཀྱི་གཙོ་བོ་ཟེར་གྱི་བསྲུང་ནས་སེམས་དེ་གི་བདག་པོ་ཡག་པོ་སྤྲད་ཐུབ་ན། བསམ་བློ་ཡག་པོ་བཏང་ཐུབ་ན་བསླབ་པ་བསྲུང་ཐུབ་རེད། དེ་མེད་ན་བསླབ་པ་བསྲུང་རྒྱུ་དཀའ་ལས་ཁག་པོ་ཡིན་པ་རེད། འོ་དེ་རེད། བསླབ་པ་བསྲུང་བ་ཡོང་མི་ནུས་ཞེས། ད་གཉིས་པ་རྒྱས་པ་བཤད་པ་རེད། རྒྱས་པ་བཤད་དུས། ད་བསླབ་པ་བསྲུང་བ་ལ་སེམས་བསྲུང་དགོས་པའི་རྒྱུ་མཚན་ག་རེ་རེད་ཟེར་ན། སེམས་གནོད་པ་ཐམས་ཅད་སེམས་ནས་བྱུང་བ་རེད། འཇིག་རྟེན་གྱི་གནོད་པ་ཐམས་ཅད། དགེ་བ་ཐམས་ཅད་དེ་ཡང་སེམས་ནས་བྱུང་བ་རེད། འོ། དེ་ནས་རྒྱུ་མཚན་དེ་འདྲ་ཡིན་དུས། དགེ་བ་སྒྲུབ། གནོད་པ་སྤང་དགོས་ཀྱི་ཡོད་ན་སེམས་བསྲུང་དགོས་ཀྱི་རེད་ཟེར། ད་དོན་ཚན་གསུམ་གྱི་སྒོ་ནས་བཤད་དགོས། དེ་ཡིན་དུས་དང་པོ། གནོད་པ་ཐམས་ཅད་སེམས་ནས་བྱུང་ཚུལ་ཟེར་གྱི་བཤད། སེམས་ཀྱི་གླང་པོ་ཡེངས་བཏང་བས། རྣམ་སྨིན་གནོད་པ་བྱེད་པ་དང་། གླང་ཆེན་མ་ཐུལ་སྨྱོན་པ་ཡིས། འདི་ན་དེ་ལྟར་གནོད་མི་བྱེད། ད་འདི་བཤད། སེམས་ཀྱི་ དཔེར་ན་གླང་པོ་ཆེ་ཟེར་ཡོད་རེད། གླང་པོ་ཆེ་སྨྱོན་པ། གླང་པོ་ཆེ་སྨྱོན་པ་ཟེར་གྱི་སྨྱོ་ཆུ་ཟེར་གྱི་དེ་བླུགས་ཚར་ནས་དེ་ནི་གླང་པོ་ཆེ་གི་གང་བྱུང་མང་བྱུང་བྱེད་ཀྱི་རེད་ད། ཁང་པ་སློག་མི་བསད་ཡ། དེ་ནི་ཤིང་སྡོང་བཅག་ཡ་ལ་སོགས་པའི་ཁོ་གང་ཁོ་རང་གི་དེ་ནི་སྨྱོན་པ་རེད་ཚར་རེད། རྩ་ནས་བརླག་མི་ཐུབ་མཁན། ཁོ་བསད་ཀྱང་ནི་མ་ཐུབ་པའི་བརླག་མི་ཐུབ་དེ་འདྲ་ཅིག་ནི་གནོད་པ་ཆེན་པོ་བྱེད་དགོས་ཀྱི་འདུག་ད་དེང་སང་ཡིན་ན་དུ་དེ་འདྲ་མང་པོ་ཡོད་ན་དེ་སྔོན་མ་ཡིན་ན། དེ་ནི་གླང་ཆེན་སྨྱོན་པ་ཟེར་དེ་འདྲ་གཅིག་གཅིག་ལ་སོ་སོ་མི་དགའ་ས་ལ་གླང་ཆེན་སྨྱོ་ཆུ་བཏང་བཏང་འོང་ཟེར་དགོས། དེ་བཏང་འོང་དུས་དེ་གླང་ཆེན་སུ་གཅིག་བརླག་ཐུབ་ཡོད་མ་རེད། གླང་ཆེན་གྱི་དེ་མི་མང་པོ་བསད་གང་བྱུང་མང་བྱུང་བྱེད་འགྲོ་གི་རེད། འོ་དེ་བཤད་ཀྱང་ད། སེམས་ཀྱི་གླང་པོ་ཡན་སྤངས་པས། མནར་མེད་གནོད་པ་བྱེད་པ། དེ་ཡིན་དུས། ད་ལྟ། དེ་འདྲའི་གི་གླང་པོ་ཆེ་དེ་གི་གནོད་པ་བྱེད་སྟངས་དེ་དང་། ང་རང་ཚོ་གི་སེམས་དེ་མ་བསྲུངས་ནས་རེད་བ། སེམས་དེ་སྨྱོན་པ་ནང་བཞིན་བྱས་ནས་གང་དྲན་དྲན་བྱས་ནས་ཅིག་བཏང་བཞག་པ་ཡིན་ན། སེམས་དེ་བདག་པོ་རྩ་ནས་མ་སྤྲད་ནས་སོ་སེམས་དེ་གང་དྲན་དྲན་ག་རེ་བྱེད་བྱེད་སེམས་ཀྱིས་ག་རེ་བྱེད་འདོད་འདོད་ཅིག་བཏང་བཞག་པ་ཡིན་ན། དེ་ནི་ག་རེ་བྱེད་ཀྱི་ཡོད་ཟེར་ན། དམྱལ་བ་མནར་མེད་ནས་སྐྱེ་ཡག་གི་ལས་ཀ་བྱེད་ཀྱི་རེད་སེམས་དེ། མནར་མེད་ནས་སྐྱེ་ཡག་ད་སེམས་ཀྱི་ཅིག་མ་རུངས་པ་སྡུག་ཅག་གང་དྲན་དྲན་གྱི་ལག་ལེན་བསྟར་ནས་ལས་ཀ་བྱེད་སྤྱོད་ཤོག་དོ། དེ་ནི་ཁོས་ད་ཅིག་སྡུག་སྡུག་ལས་ཀ་བྱེད་ཀྱི་ཡོད་རེད། འོ་དེ་ཅིག་མི་དགེ་བཅུ་མཚམས་མེད་ལྔ་གི་ལས་ཀ་བྱེད་ཀྱི་ཡོད་རེད་དེ་ནི། འོ་དེ་བྱས་ཏེ་དེ་འདྲའི་གི་སེམས་དེ་མ་བསྲུངས་ན་དམྱལ་བ་མནར་མེད་ནང་སྐྱེ་བ་བྱེད་ཀྱི་ཡོད་རེད། མནར་མེད་ཀྱི་གནོད་པ་བྱེད་པ་ད། གླང་ཆེན་མ་ཐུལ་སྨྱོན་པ་ཡིས། འདི་ནི་དེ་འདྲ་གནོད་མི་བྱེད། གླང་པོ་ཆེ་སྨྱོན་པ་ཟེར་གྱི་དེ་གིས་གནོད་པ་བྱེད་བྱེད་ཀྱི་དེ་སེམས་ཀྱི་གནོད་པ་ནང་བཞིན་བྱེད་དེ་ཁོ་དམྱལ་བ་མནར་མེད་ནང་འཕེན་ཟེར་གྱི་དེ་ཡོད་མ་རེད། གླང་པོ་ཆེ་ག་རེ་མི་དགོས་ན་ག་རེ་གླང་ཆེན་སྨྱོན་པ་གནོད་པ་བྱེད་ན་ཚེ་འདི་མི་བསད་པ་ཙམ་ཞིག་རེད། ཚེ་འདི་གི་བསད་པ་ཙམ་རེད་མ་གཏོགས་ཤི་ཚར་དུས་ཁོས་དམྱལ་བ་མནར་མེད་ནང་གཡུག་ཟེར་གླང་ཆེན་གྱིས་གཡུག་ཐུབ་ཡག་ཞིག་ཡོད་མ་རེད། ང་རང་གི་སེམས་དེ་བདག་པོ་ཡག་པོ་ཞིག་མ་སྤྲད་ན། སེམས་འདི་གི་དེ་ནི་ཅིག་འདྲ་མི་འདྲ་མི་དགེ་བའི་གི་སེམས་ལས་ཀ་འདྲ་མི་འདྲ་བྱས་ན་དེའི་གི་ག་རེ་ཕན་གི་རེད་ཟེར་ན། ང་རང་དམྱལ་བ་མནར་མེད་ནང་འཕེན་ཐུབ་ཡག་གི་ནུས་པ་ཡོད་རེད། དེ་ཡིན་དུས་སེམས་དེ་མ་བསྲུངས་ན་དེ་ནི་གནོད་པ་ཐམས་ཅད་རང་གི་སེམས་ལ་བརྟེན་ནས་འགྲོ་གི་ཡོད་པ། སེམས་སྨྱོན་པ་ནང་བཞིན་བྱས་ནས་རྒྱུག་བསྡད་ན། སེམས་དེ་ལ་བརྟེན་ནས་ཀྱི་དེ་ནི་ཅིག་སེམས་འཁྲུག་འགྲོ་ཡ་དེ་ཡང་སེམས་དེ་བཟོ་གི་ཡོད་རེད། དེ་ག་ནང་བཞིན་གྱི་གལ་ཆེ་ཤོས་དེ་ད་དམྱལ་བ་མནར་མེད་ནང་སྐྱེ་ཡ་གི་ལས་སྡུག་ཅག་ལས་ཀ་སྡུག་ཅག་ཐམས་ཅད་སེམས་མ་འདུལ་བ་བརྟེན་ནས་ཡོང་གི་ཡོད་རེད། ལས་ནི་དེ་འདྲ་གནོད་མི་བྱེད་ཞེས། ཀུན་ནས་དྲན་པའི་ཐག་པ་ཡིས། སེམས་ཀྱི་གླང་པོ་དམ་བཏགས་ན། འཇིགས་པ་ཐམས་ཅད་མེད་འགྱུར་ཞིང་། དགེ་བ་ཐམས་ཅད་ལག་དང་། ད་དཔེ་བཞག་གི་རེད། དཔེར་ན་གླང་པོ་ཆེ་སྨྱོན་པ་ཅིག་ཡོད་ན་རེད་བ། གླང་པོ་ཆེ་སྨྱོན་པ་དེ་ག་ལེར་ཞགས་པ་འདྲ་བོ་ཚུར་ཟིན་ཏེ། ཁོ་ཐག་པ་འདྲ་བོ་སྦོམ་པོ་གི་ཚུར་བཟུང་ནས་ཤིང་སྡོང་མཁྲེགས་པོ་དེ་འདྲ་ཅིག་གི་ལོགས་ལ་ཁོ་བཏགས་བཞག་པ་ཡིན་ན་འགུལ་གྱི་མེད་པ། བཏགས་བཞག་པ་ཡིན་ན་ཁོ་གི་གནོད་པ་བྱེད་ཐུབ་མ་རེད་བ། གང་ཡང་འགྲོ་ཐུབ་མ་རེད། ད་ཁོ་གཞན་གྱི་མི་ལ་སོགས་པ་ལ་གནོད་པ་བྱེད་དེ་དེ་ག་རང་བསྡད་ཀྱི་རེད། ཁོ་མ་བསྡད་ཀ་མེད་རེད། དེ་ག་ནང་བཞིན་གྱི་དེ་ནས་ཀུན་ནས་དྲན་པའི་ཐག་པ་ཡིས་ཟེར་དུས་རང་གི་སེམས་དེ་དྲན་པ་དང་ཤེས་ཀྱི་ཟེར་གྱི། དྲན་པ་ཟེར་ན་ག་རེ་རེད་ཟེར་ན། སེམས་ཀྱིས་ག་རེ་བྱེད་ཀྱི་འདུག་བལྟ་ནས་ཀྱི་བརྟག་དཔྱད་བྱེད་མཁན་དེ། སེམས་ཀྱི་ནམ་རྒྱུན་ང་རང་ཚོ་སེམས་ག་འདྲ་གཡེང་འགྲོ་གི་ཡོད་མེད་དེ་ཧ་གོ་གི་ཡོད་མ་རེད། དེ་ཁ་ཕྱི་བལྟས་ནས་གཡེང་འགྲོ་གི་ཡོད་རེད་བ། ཁ་ནང་ཚུར་བལྟས་ནས་སོ་སོ་གི་སེམས་ལ་སོ་སོ་གི་ཚུར་བརྟག་དཔྱད་བྱས་ནས་འདི་སེམས་ཀྱིས་ག་རེ་དྲན་འདུག་ག་རེ་བྱེད་ཀྱི་འདུག་འདི་འདྲའི་བརྟག་དཔྱད་བྱས་ནས་བལྟས་ནས། ཨ་ནི་ཁོ་གི་གཡེང་འགྲོ་གི་འདུག་ན་གཡེང་མ་བཅུག་ནས་དྲན་པའི་གི་སེམས་ཀྱི་དྲན་པ་དེ་གིས་ཟིན་དགོས་པ་ཡིན། དཔེར་ན་སྒོམ་འདྲ་བོ་བརྒྱབ་པ་ཡིན་ན་ཟེར་ད། སྒོམ་འདྲ་བོ་བརྒྱབ་པ་ཡིན་ན་སྒོམ་བརྒྱབ་ན་དམིགས་པ་གཅིག་གི་སྟེང་དུ་ལ་གནས་དགོས་ཀྱི་ཡོད་རེད་བ། དམིགས་པ་གཅིག་ཙམ་ལ་གནས་བསྡད་པ་ཡིན་ན། ད་དེའི་སྐབས་སུ་གི་གནས་བསྡད་མཁན་དེ་ལ་མི་བརྗེད་པའི་དྲན་པ་ཟེར་གི། དེ་འདྲའི་གི་དྲན་པ་དེ་གིས་དམིགས་པ་གཅིག་སྟེང་དུ་བསྡད་ཐུབ་ན་སེམས་དེ་ཁོ་བཏགས་བཞག་དགོས་རེད་བ། འགྲོ་མ་བཅུག་ག་ས་གར་འགྲོ་མ་བཅུག་ནས། གླང་པོ་ཆེ་ཤིང་སྡོང་ལ་བཏགས་པ་ནང་བཞིན་གྱི་སེམས་དེ་དྲན་པའི་གི་ཐག་པ་གི་སྒོ་ནས་དམིགས་པ་གཅིག་ལ་བཏགས་བཞག་དགོས། དམིགས་པ་གཅིག་ལ་བཏགས་བཞག་དགོས། འོ་དེ་འདྲའི་བྱས་པ་ཡིན་ན་ཟེར། ཀུན་ནས་དྲན་པའི་ཐག་པ་ཡིས། སེམས་ཀྱི་གླང་པོ་དམ་བཏགས་ན། འཇིགས་པ་ཐམས་ཅད་མེད་འགྱུར་ཞིང་། དགེ་བ་ཐམས་ཅད་ལག་དང་། དེ་འདྲའི་བྱས་ཏེ། སེམས་དེ་གཡེང་མ་བཅུག་ནས། སྨྱོན་པ་ནང་བཞིན་ག་ས་ག་རྒྱུག་མ་བཅུག་ནས་དྲན་པས་དེ་དམིགས་པ་གཅིག་གི་སྟེང་དུ་ལ། དགེ་བའི་གི་དམིགས་པ་གཅིག་གི་སྟེང་དུ་ལྷང་ངེ་བྱས་ནས་གནས་ཐུབ་པ་ཡིན་ན། འོ་དེ་ནི་སེམས་ཀྱི་ཞི་བདེ་ཟེར་གྱི། སེམས་ཀྱི་ཞི་གནས། སེམས་ཀྱི་བདེ་བ། སེམས་ཀྱི་ཅིག་ཚོར་བ་བདེ་བ། དེ་ག་ནང་བཞིན་གྱི་དེ་ནི་སོ་སོ་གི་ དེ་ལ་བརྟེན་ནས་ཀྱི་ལམ་གྱི་ཡོན་ཏན་ཐམས་ཅད་ད་ཤེས་དགོས་རེད། ཡར་རྒྱས་འགྲོ་གི་རེད། སེམས་ཀྱི་རང་དབང་ཐོབ་སོང་ན། དེ་ལ་བརྟེན་ནས་ལས་ཀ་བྱེད་དགོས་བསམ་ཡ་ཚང་མ་བྱེད་ཐུབ་ཀྱི་རེད། བྱེད་མི་དགོས་བསམ་ཡ་ཚང་མ་དེ་གཡུག་ཐུབ་ཀྱི་རེད། ཡོན་ཏན་ཚང་མ་དེ་ད་དེ་ལ་བརྟེན་ནས་ཡོང་གི་རེད། འཇིགས་པ་ཚང་མ་ཡང་དེ་ལ་བརྟེན་ནས་མེད་པ་རེད་འགྲོ་གི། ག་རེ་ཟེར་ན། ཁོ་སེམས་རང་དབང་ཐོབ་ཡོད་ན། ཨ་ནི་སེམས་དེ་གིས་ལས་ཀ་སྡུག་ཅག་བྱེད་བཅུག་གི་ཡོད་མ་རེད། ང་རང་གི་སེམས་དེ་སྟངས་འཛིན་བྱེད་ཐུབ་ཀྱི་ཡོད་རེད། དེ་སྔ་ཡན་ཆོད་སེམས་ཀྱིས་ང་རང་དཔེ་དེ་དབང་བསྒྱུར་བཏང་འགྲོ་གི་ཡོད་རེད། ད་ང་རང་གི་སེམས་དེ་དབང་བསྒྱུར་བཏང་ཐུབ་མཁན་ཞིག་བྱུང་ན། རང་གི་སེམས་དེ་རང་གི་བདག་པོ་སྤྲད་ནས་རང་གི་སེམས་དེ་ག་པར་བཏང་དགོས་ན་དེ་ནས་ཏག་ཏག་བཏང་ཐུབ་ཡ་ཅིག་ག་པར་བསྡད་དགོས་ན་བསྡད་ཐུབ་ཡ་ཞིག་གི་དབང་བསྒྱུར་བཏང་ཐུབ་སོང་ན། ཨོ། དེ་ནས་ལས་ཀ་སྡུག་ཅག་དེ་བྱེད་མ་བཅུག་པ་ཡིན་རེད། ལས་ཀ་སྡུག་ཅག་ཅིག་དང་སོ་སོ་སྡུག་ཅག་འདོད་མཁན་སུ་གཅིག་ཡོད་མ་རེད། དེ་ཡིན་དུས། དེ་ནས་དཀའ་ངལ་འཇིགས་པ་གང་ཡིན་པ་དེ་དག་ཐམས་ཅད་འབྱུང་ས་གི་གནས་ལ་སེམས་དེ་བཏང་གི་ཡོད་མ་རེད། ཁྲིད་བཅུག་གི་ཡོད་མ་རེད། སེམས་དེ་ང་རང་ཕར་ཁྲིད་བཅུག་གི་ཡོད་མ་རེད། ང་རང་གི་སེམས་དེ་ཚུར་བདག་པོ་སྤྲད་ཐུབ་ཀྱི་ཡོད། ཨོ་དེ་འདྲ་བྱས་དུས་འཇིགས་པ་ཐམས་ཅད་དེ་ཡང་བཀག་འགྲོ་གི་རེད། འཇིགས་པ་ཐམས་ཅད་ཡང་མེད་པ་རེད་འགྲོ་གི་རེད། སེམས་རྒྱུད་ཀྱི་ཡོན་ཏན་ཐམས་ཅད་ཡང་རང་གི་ངང་གིས་ཤེས་ཡོང་གི་རེད། ཨོ་དེ་བཤད་རེད། དེ་བཤད་དུས་ཀུན་ནས་དྲན་པའི་ཐག་པ་ཡིས། སེམས་ཀྱི་གླང་པོ་དམ་བསྡམས་ན། འཇིགས་པ་ཐམས་ཅད་མེད་འགྱུར་ཞིང་། དགེ་བ་ཐམས་ཅད་ལག་ཏུ། དགེ་བ་ག་རེ་ཡིན་ན་ཡང་ད། ཞི་གནས་སེམས་ཀྱི་ཞི་གནས་ཟེར་གྱི་དེ་འདྲ་ཅིག་བཏང་འགྲོ་བཞག་དོན་ལ་རང་དབང་ཐོབ་པ། སེམས་ཀྱི་རང་གི་དབང་བསྒྱུར་བཏང་ཐུབ་པ་གི་དེ་འདྲ་ཅིག་བརྟན་པོ་ཅིག་ཆགས་སོང་ན། ཨོ། དེ་ནས་དགེ་བ་ག་རེ་བསྒྲུབས་ན་ཡང་ལས་སླ་པོ་བྱས་ནས་སྒྲུབ་ཐུབ་ཀྱི་རེད། དེའི་སྟེང་དུ་བདག་མེད་རྟོགས་པའི་ཤེས་རབ། ད་ལྟ་ཉོན་མོངས་སྤོང་བའི་གི་ཐབས། བདག་མེད་རྟོགས་པའི་ཤེས་རབ་ཟེར་གྱི་ཡོད་རེད་བ། གཉེན་པོ་འདི་ཚོ་ལས་སླ་པོ། དེ་ནས་ག་ཟེར་གི་རེད། སྐྱེ་ཐུབ་ཀྱི་རེད། སེམས་ཀྱི་སྟེང་དུ་གནས་ཐུབ་ཀྱི་རེད། དེ་འདྲའི་གི་སེམས་ཀྱི་ཞི་གནས་ཀྱི་ཅིག་གནས་ཆ་ཅིག་སོ་སོ་གི་རང་དབང་ཐོབ་པ་ཅིག་མ་ཐུབ་ན་མེད་ན། དེ་ག་རེ་ཡིན་ན་ཡང་ཁོ་སེམས་ཀྱི་སྟེང་དུ་ཡོན་ཏན་དེ་ཚོ་གནས་ཀྱི་ཡོད་མ་རེད། སེམས་ཁོ་རང་ག་ས་ག་ཤོར་འགྲོ། སེམས་དེ་འཕྲོག་འགྲོ། དེ་ནས་སེམས་ཀྱི་སྟེང་དུ་ཡོད་ཅིག་ལམ་གྱི་ཡོན་ཏན་དེ་དག་ཐམས་ཅད་རྩ་ནས་འབྱུང་ཐུབ་ཀྱི་ཡོད་མ་རེད། འོ་དེ་བཤད་པའི་དོན་དག་ཀུན་ནས་དྲན་པའི་ཐག་པ་ཡིས། སེམས་ཀྱི་གླང་པོ་དམ་བསྡམས་ན། འཇིགས་པ་ཐམས་ཅད་མེད་འགྱུར་ཞིང་། དགེ་བ་ཐམས་ཅད་ལག་ཏུ། ལགས་སོ། ཡ་སོ་སོ་བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཇི་ལྟར་མཁྱེན་པ་དང་ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་འཇུག་ཕྱིར། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། བྱང་ཆུབ་སེམས་མཆོག་ རིན་པོ་ཆེ། སངས་རྒྱས་པ་རྣམས་གཅིག་གྱུར་ཅིང་། སྐྱེ་བ་མཉམ་པ་དེ་དག་